ཡ། བཀྲ་ཤིས་བདེ་ལེགས་ཨ་རོ་བདེ་མོ། ཚང་མ་བདེ་མོ་བདེ་མོ། རྣམ་པ་ཚང་མ། ཞོགས་པ་བདེ་ལེགས་ཟེར་ན་མ་རེད། ད་ཉིན་གུང་བདེ་ལེགས་རེད། ད་ང་རེ་ཡོད་ས་ཉིན་གུང་ཡིན་ཏེ་ཚང་མ་ཉིན་གུང་བདེ་ལེགས། Hi, how are you? Good. ཁྱོད་བདེ་མོ་ཨ་རོ། ད་དེ་རིང་ཡང་འདི་ལ་སྐད་ཆ་ཟིག་མ་བཤད་རང་བཤད་འདྲ་བོ་ཆགས་སོང་། ད་ཅིག་མ་བཤད་རང་བཤད་འདྲ་བོ་ཟེར་ན་ད་ཅིག་བཤད་ཉན་ཅིག་སྤྲོ་སོང་ར། ད་ནམ་རྒྱུན་ནས་ངས་སྐད་ཆ་བཤད་དུས་ཟེར་ཁོ་ར་ཧ་མི་ཀྱག་འདྲེ་གི་དེ་ཧ་ཀྱག་ན་གྲང་གི་ལྷང་ཧ་ཙེ་རེ་གཏམ་གི་ཞུ་ར་འོ་དེ་རེད། ད་དེ་རིང་ཅིག་མ་བཤད་རང་བཤད་འདྲ་བོ་ཆགས་སོང་། དེ་གི་ད་གསལ་བཤད་ཟིག་རྒྱག་གི་ཟེར་དགོས་རེད་ཨ། ད་གསལ་བཤད་ད་མ་རེད། ད་ཅིག་མ་བཤད་རང་བཤད་འདྲ་བོ་རེད་ཤག་ད་ང་ཚོ་ཁ་ཤས་ཟིག་གི་པར་དེ་ཡར་ལག་བླངས་ན་ཨ་ནི་ཅིག་གི་གད་སྙིགས་རེད་ཟེར་གོ་ནི་ན་འདྲ། པར་འདི་རེད་ཟེར་རེད་ཅིག་འགྲེལ་བཤད་བརྒྱབ་འདུག་ནི་ཅིག་ཨོ་ཁ། ད་འདྲ་མགོ་ལ་ལྷ་རྒྱ་རི། ལྷ་རྒྱ་རི་ཕུན་ཚོགས་སྒྲོག་དཀར་ན་ཅིག་ཟེར་གི་དོ། ད་ཚོ་ལྷ་རྒྱ་རི་ཡིན་ན་ནག་ཡིན་ན་ཧ་གོ་མི་འདུག་ད་ལྟ་གི་ངས་ལྷ་རྒྱ་རི་ཟིག་ཡིན་ས་མ་རེད་གོ། ལྷ་ནག་རི་འདྲ་བོ་ཡིན་ས་རེད་བསམ་བསམ་ཅིག་འདུག་ད། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། འདི་སྐོར་ཅིག་བཤད་དགོས་བསམ་སོང་། ཨེ་ལི་དང་པོ། མོ་གི་ཅིག་བཤད་གི་འདུག་འོ་དེ་དེ་ང་ཆོ་ཚང་མ་ཅིག་ལྟར། སྐམ་སའི་རིང་ལུགས་པ་དེ་ཚོས་ལོ་བཅུ་ཕྲག་གཉིས་བགྲངས་བྱས། ཁོ་རང་དགའ་ཐག་ཆོད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། ད་ནག་པོ་གཅིག་ཉན་རྣམ་པ་ཚང་མ། ཟུར་ཟ་བྱེད་ཀྱི་ཡོད་པ་ཁོ་ཤེས་ཀྱི་ཡོད་རེད། ཁོ་འདྲེ་འདྲེ་རྐྱང་ཡོད་རེད། ཡིན་ནའི་ལས་ཁོ་གི་ད་ཁྱབ་སྤེལ་བྱེད་སྟངས་དེ་ལ་བལྟས་ན་ཨ་ནི་ཟུར་བསྟན་ལེབ་མཐོང་ཟེར། རྒྱ་མི་དགོས་ཡས་ཁོ་ར་བྱེད་ཀྱི་འདུག་བ། ཡག་རྟགས་མི་འདུག་བ། ད་འདིའི་སྒང་ལ་ཡང་ཨ་མ་ཀླད་སྟོང་ཅིག་འདུག་དེ་ཨ་མ་ཀླད་སྟོང་ཧ་ཤེས་ཤེས་མདོག་བྱེད་མཁན་ཅིག་དྲ་རྒྱའི་མིང་ལ་ཡ། ཁི་ལེ་རི་ཕི་ཁེ་ཤན་ལབ་ནི་བྲིས་པ་རེད། ཨ་མ་བསྟན་དབྱངས་འདི་གི། ཨ་མ་བསྟན་དབྱངས་འདི་གི། ཐུབ་བསྟན་ཐོགས་མེད་ཀྱི་རྗེས་སུ་འབྲངས་བྱས། ག་རེ་བྱེད་དགོས་རེད། གླང་རྒྱ་རི་རེད། ད་བདུད་རྒྱ་རི་རེད། བདུད་རྒྱ་རི་རེད། གླང་རྒྱ་རི་བདུད་རྒྱ་རི། འོ་དེ་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་བཞག་ཡོད། འོ་འདི་གི་དེ། གོང་ས་མཆོག་གིས་དེ་བཀའ་གནང་གི་མ་རེད། ཁ་ཤས་ཅིག་འདུག་ཟེར་བ་ཆེན་པོ། ད་ལབ་གི་འདུག་ད་འདི་འདྲའི་ལབ་གི་འདུག་དེ་ལྷ་རྒྱ་རི་ཡིན་ན་མི་ཤེས། ལྷ་ནག་རི་ཡིན་ན་མི་ཤེས། ལྷ་འདྲེ་རི་ཡིན་ན་ཧ་མ་གོ་བཟོ་ར་སྐྱེ་མེད་དེ་གི་ཅིག་བཤད་གི་འདུག་ད་མོ་བཙན་པོའི་གདུང་རྒྱུད་ཡིན་ལབ་ནས་རྡོག་རྡོག་གཙོ་བོ་ག་རེ་རེད་ལབ་ན་ཉི་མོང་གི་མཁར་ཚང་རྣམ་རྒྱལ་སྒྲོལ་དཀར་གི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཟུར་ཟ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གི་སྲིད་བྱུས་འདི་དགྲ་བོ་ལ་སྙིང་རྗེ་སྟེར་བའི་སྲིད་བྱུས་རེད་ཟེར། སྲིད་བྱུས་དེ་ལ་རྒྱབ་སྐྱོར་བྱས་ནས་མང་པོ་ཡོད་རེད། དེ་ལ་དབུ་ཁྲིད་དེ་ལ་མཐའ་གཅིག་ཏུ་ཡིད་ཆེས་མེད་ཅིག་ཟེར་བཤད་གི་འདུག་འོ་དེ་ཁོང་ལ་མི་མང་པོ་ཟིག་གི་སེམས་ཁམས་ལ་ཕོག་ནས་ཨ་ནི་ང་ཚོ་འདྲ་བོ་ཡིན་ན་དེ་གི་རྩ་བ་ཉིད་ནས་ནད་ཁྱག་མ་སོང་། དྲང་མོ་བཤད་ཟིག་དེ་གི་ངས་དེ་སྐོར་ར་སྐད་ཆ་བཤད་ཡིན། དེ་གི་ད་ཨ་མ་དེ་གི་ང་ཚོ་པར་རྒྱུ་དགོས་གཙོ་བོ་དེ་དེ་རེད་འདུག་ངས་དེ་སྐོར་དེ་ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ལྷ་རྒྱ་རི་མི་ཚད་ལྷ་ནག་རི་ག་ཁྲི་ག་ཚ་ཟིག་ཡོད་ན་མ་ཚད་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཟིག་ད་སྐུར་འདེབས་བཏང་ཟིག་ཡོད་ན་སོ་སོ་ལ་ནུས་པ་མེད་ན་མ་གཏོགས་སྐུ་མཆོང་རྒྱང་དང་ག་དུས་ན་དེ་ལ་བཟོད་སེམས་སྐར་མ་གང་མེད་ཟེར་ཡ་ཡིན། ཡིན་རྒྱུ་རྒྱུ་མཚན་ཆི་ཟིག་རེད་ཟེར་ན་དེ་ངས་ཁ་རྩང་སྔ་མ་ངས་བཤད་ཡིན། ད་ལྟ་ང་ཚོ་ནུབ་ཕྱོགས་ལུང་པ་ལ་བོད་པ་ཟེར་ད་ཞིང་ཁ་ནང་གྲམ་མ་གཏོར་ན་འདྲ་གྲམ་བསྡད་ཡོད་རེད། ཡིན་ན་ཐོན་ན་ང་ཚོ་འཇིང་པ་འཁྱག་འཁྱག་ཡིན་ཅིག་མགོ་གནམ་མ་བཀྱག་ན་བོད་པ་ཅིག་འགྲོ་ཡ་དེ་སུའི་བཀའ་དྲིན་རེད། ང་ཚོ་བཙན་བྱོལ་ཐོག་མ་སླེབས་དུས་ཁ་ཤས་ཀྱིས་བོད་པ་ཡིན་ཟེར་མ་ཕོད་ནས་སྤམ་ཤོར་གི་ཡོད། ད་ལྟ་ང་ཚོ་བོད་པ་ཡིན་ཟེར་མི་རིགས་གཞན་པ་དེ་ཚོ་ང་ཚོ་ལུང་པ་དེ་ལ་བོད་པ་ཡིན་ཟེར་རྫུན་མ་བཤད་དེ་ལག་ཁྱེར་ག་ཚོད་བཟོ་དགོས་རེད། དེ་མཐོང་དུས་སུས་སླེབས་ཆོག་གི་རེད། འཛམ་བུ་གླིང་ལ་ང་ཚོ་བོད་པ་ཟེར་ན་མི་ཤེས་ནི་ཏཱ་ལའི་བླ་མ་ཤེས་ནི་འདུག་དེ་ག་རེ་བྱས་ནས་ཤེས་དགོས་རེད། འོ་དེ་འདྲའི་བཟུང་ནས་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཁོང་ཉག་གཅིག་གི་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། ང་ཚོ་དེ་དེ་ལས་ཕབ་ནས་མྱི་སུ་གཅིག་ལ་དེ་འཇོན་ཐང་དེ་ནུས་པ་ཡོད་མ་རེད། ང་ཚོ་གི་ལུས་སྐྱེ་བའི་ཕ་མ་མིན་ན་ང་ཚོ་ལ་ལམ་སྟོན་བྱེད་པའི་གི་ཕ་མ་ལྟ་བུ་ཆགས་བསྡད་རེད། རྒྱལ་བ་རིན་པོ་ཆེ་དེ་ང་གཅིག་པོ་མ་རེད། ང་ཚོ་བོད་མི་ས་ཡ་དྲུག་གི་ཁོག་པ་གི་ནང་གི་སྙིང་ལྟ་བུ་མིག་མགོ་གི་ནང་གི་མིག་ལྟ་བུ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ལ་ཟུར་ཟ་སུ་ཟིག་གི་འདྲ་བྱས་ན་ལྷ་རྒྱ་རི་མི་ཚད་ལྷ་ག་རེ་མི་ཚད་ནག་རི་ག་རེ་ཡིན་ན་མིན་ན་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡིན་ད། ད་ལྟ་ཨ་མ་འདི་ཁ་ཆེ་ཆེ་ཅིག་འདུག་བ། འོ་འདི་གི་ད་ལྟ་ང་ཚོ་གི་བརྒྱུད་སྐུར་བྱས་ནི་ཨ་ནི་ང་ཚོ་སྐད་ཆ་བཤད་ནི་ཕ་ར་སི་ར་བརྒྱུད་སྐུར་བྱས་ནི་དེ་ཁོ་དགའ་ཐག་འགྱུ་ཐག་ཆད་འདུག་ལབ་གི་འདུག་འོ་འདི་འདྲས་ཅིག་བཤད་ཡོང་དུས་ཨ་ནི་གཏམ་དཔེ་ཞིག་ཡོད་རེད། མི་ལ་ཨ་སྐྱ་ཟེར་ནི་དེ་རང་ལ་སྐྱ་ཐིག་མེད་ནི་ཅིག་དགོས་གི་རེད་ཟེར། མི་ལ་ཨ་སྔོན་ཟེར་ནི་དེ་རང་ལ་སྔོ་ཐིག་མེད་ནི་ཅིག་དགོས་གི་རེད་ལབ་གོ་རེད། འོ་དེ་ཡིན་དུས་ད་ལྟ་འདི་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་བྲིས་དང་ང་འདྲ་བོ་ཡིན་ན་ལྷ་རྒྱ་རི་གི་ཚིག་དེ་བེད་སྤྱོད་བཏང་སྙིང་བྲོ་གི་མི་འདུག་དེ་ལྷ་རྒྱ་རི་གི་ལོ་རྒྱུས་ངས་ཤེས་གི་མེད། ལྷ་རྒྱ་རི་དེ་སྐུ་དྲག་ག་ཅིག་ཡིན་ན་ཤེས་གི་མེད། ད་ང་ཚོ་བཙན་པོ་གདུང་རྒྱུད་ཅིག་ཡིན་ལབ་ཁ་ན་ངོ་ཚ་རོ་རེད་ཤག་ང་ཚོ་གཏམ་དཔེ་ཞིག་ཡོད་རེད། མྱི་ངན་མྱིང་ཆེ་ན་འབོད་པ་ངོ་ཚ་ཟེར་ཅིག་ཡོད། འོ་དེ་རེད། བཙན་པོ་གདུང་རྒྱུད་ཟེར་དེ་ངས་འདིར་རྒྱབ་ལོགས་འདི་འདུག་འདི་པར་ཅིག་འདུག་འདི་བཙན་པོ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་གི་པར། ད་འདི་ཚོ་གི་ཅིག་ང་ཚོ་བོད་བཙན་པོ་གི་གདུང་རྒྱུད་ཡིན་ཟེར་ནས་མི་དེ་གཏོང་ས་འདི་འདྲས་ཅིག་ཡོད་རེད་པས། སོ་སོའི་བུ་རྒྱུད་དང་སློབ་གསོ་མ་ཐུབ་ནས་ལོར་བུ་རྒྱུད་ཀྱི་རྗེས་སུ་སྐབས་འཚོལ་རིང་ལུགས་ཀྱི་རྗེས་སུ་འགྲོ་ནས་ཨ་མ་ཡང་དྲ་ཐོག་ལ་བུད་ནས་ཉི་མ་གནམ་ས་མ་འཁྱོག་པ་ན་དྲ་ཐོག་ཡོང་ནས་ཁ་བརྡར་འདུག་ནས་དེ་འདྲའི་གི་བཙན་པོ་ཅིག་ཡོད་རེད་པས། རྣམ་པ་ཚང་མ་གི་བསམ་བློ་ཡག་པོ་ཅིག་བཏང་དང་ར། ངས་དང་པོ་ཨ་འདྲས་ཅིག་བཤད་བསམ་སོང་། སྤྱིར་བཏང་ང་ཚོ་གི་བོད་བཙན་པོ་ལབ་ན་ད་ག་འདྲ་ཅིག་ཡིན་མིན་དང་ང་འདྲ་རོ་ཁྱེད་ཚོར་ན་ཁྱེད་རྣམ་པ་ལ་སྤྱན་རས་གཟིགས་ག་མ་ནས་ལོང་དགོས་གི་མ་རེད་བསམ་གི་འདུག་ཨ་ནི་འདི་ནང་ལ་གཟིགས་མཁན་ཉན་མི་མཁན་གཏམ་མཁན་ཚང་མ་ལ་ང་ལས་ལྷག་གི་ཡོན་ཏན་འདི་ཆུ་ཚོད་ཡོད་ནི་རྐྱང་རྐྱང་ཡིན་ནི་རེད། ང་སོ་སོ་རང་ཉིད་འདྲ་བོ་ཡིན་ན་འདི་སྒང་ཡོང་བ་དེ་ངས་ད་འདི་སྒང་ནས་བཤད་རྒྱུ་དེ་རེད། ཝ་མི་སྐྱག་འདྲེ་གི་དེ་ཝ་སྐྱག་ན་གྲོང་གི་ལྷང་ཧད་གི་ལོ་རྒྱུས་རེད་ཟེར་རྒྱུ་དེ་རེད། དེ་ལྟ་བུ་ཡིན་དུས་ཨ་ནི་ཁོང་ཚོ་དེ་འདྲའི་གི་གདུང་རྒྱུད་ཅན་ཟིག་ཡིན་ན་ཨ་འདྲའི་གི་རིགས་རྒྱུད་ཅིག་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གི་རིགས་པ་གི་བཙན་པོ་གི་གདུང་རྒྱུད་གི་དེ་འདྲའི་གི་ཤ་དང་རུས་པ་གི་འབྲེལ་བ་ཡོད་གི་རྒྱུད་པ་ཅིག་ཡིན་ན། ཨ་ནི་ད་སྐོར་ང་ཚོ་གི་སྤྱི་ཚོགས་ནང་ལ་ང་ཚོ་མཐོང་ས་ལ་ཡོད་བ། ཨ་ནི་ལྷ་ས་གི་སྐུ་དྲག་རྣམ་པ་དེ་གི་ནང་མི་ད་ལྟ་ཡོད་རེད། རྡ་རམ་ས་ལ་ཡོད་རེད། ཕྱི་རྒྱལ་ཨ་རི་དུ་བ་ཡོད་རེད། ང་ཚོ་མང་པོ་མཐོང་གི་འདུག་ཁོང་རྣམ་པ་གི་སྤྱིར་བཏང་ད་ལྟ་འདི་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཟེར་དེ་གི་སྤྱིར་བཏང་ལྟ་ད་ག་འདྲ་ཅིག་འདུག་སྟེ། བཙན་པོ་གདུང་རྒྱུད་ཅིག་འདྲ་འདུག་མྱི་གི་ལས་སྟངས་འདུག་སྟངས་ལ་མྱི་གི་རིགས་ག་ཚོད་ཡིན་ཏེ་མི་དེ་ལ་ག་ཚོད་ཡོད་མེད་དེ་སྤྱོད་པ་ལ་རག་ལས་གི་རེད་ད། ང་ཚོ་ད་ལྟ་སྔོན་མ་གི་སྐུ་དྲག་འདི་ཚོ་གི་ནང་མི་དང་དེ་གི་བུ་རྒྱུད་ཁྱིམ་རྒྱུད་གི་མི་ཡི་ཚོ་ལྟ་ད། ཁོ་རང་ཚོ་ལ་གནས་སྟངས་ལོགས་ཡོད་རེད། མི་དེ་གི་སྐད་ཆ་བཤད་ན་ད་དངོས་གནས་དྲང་གནས་གི་ང་འདྲ་བོ་ཡིན་ན་བཀུར་སྲི་ཡོད་ཁོ་ཚོ། ཨ་ཙི་སྐུ་དྲག་ཟེར་ར་དེ་གཞི་རྩ་ལོགས་འདུག་ཨ་བསམ་ནས་སོ་སོ་གི་སེམས་པའི་གཏིང་ནས་དངོས་གནས་དེ་སྐུ་དྲག་རྣམ་པ་ལ་བཀུར་སྲི་ཡོད། བཀུར་སྲི་བྱེད་དགོས་གི་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་ལ་ཁྱད་ཆོས་ཡོད་རེད། ཁོང་རྣམ་པ་གི་ཁ་གི་ནང་ཚིག་གཅིག་བཏོན་ན་ལུས་གི་རྣམ་འགྱུར་གཅིག་བཏོན་ན། ཐ་ན་འགྲོ་འདུག་སྤྱོད་གསུམ་ག་རེ་ཡིན་ན་སྐུ་དྲག་ཟེར་བ་དེ་ན་དངོས་གནས་དྲང་གནས་ང་རང་ལ་མཚོན་ན་ཧང་སང་ངས་ཁྱད་པར་ཆེན་པོ་མཐོང་གི་ཡོད། ང་བཀུར་སྲི་ཡོད། མི་རིགས་གཅིག་གི་སྐུ་དྲག་གཅིག་གཅིག་མི་མི་ཟེར་ད་ང་དེ་ལ་རྒྱབ་སྐྱོར་མེད། སྐུ་དྲག་ཟེར་དེ་ཨེ་འདྲ་གི་ད་ང་ཚོ་བོད་པ་གཅིག་པུ་མ་ཡིན་པ་བ་ན་ལུང་པ་ག་བ་འགྲོ་ན་སྐུ་དྲག་གི་རིགས་རྒྱུད་དེ་ག་འདྲ་ཅིག་འདུག་དེ་ངས་ཁྱེད་རྣམ་པ་འགྲེལ་བཤད་རྒྱབ་པ་མཐོང་གི་འདུག་ད་ལྷ་རྒྱ་རི་བཙན་པོ་གདུང་རྒྱུད་དེ་ཟེར་ནོ་གི་ཨ་མ་བུ་མོ་གཉིས་ཀ་ལྟ་ས་འདུག་ཨེ། ངས་དངོས་གནས་ཡིན་ད། ངས་ཉེས་འཛུགས་བྱེད་གི་མེད་ད། ཨ་མ་དེ་སྐད་ཆ་བཤད་སྟངས་ལྟ་ད། ཨ་མ་དེ་བྱེད་སྟངས་ལྟ་ད། ཨ་མ་དེ་བུ་མོ་ལ་ལྟ་ད། ཨ་མ་བུ་མོ་གཉིས་ལ་ལྟ་ད། ད་དེ་ང་ཚོ་བཙན་པོ་གི་གདུང་རྒྱུད་ད་ལྷ་རྒྱ་རི་ཟེར་ཡ་དེ་གི་རྒྱུད་པ་འདྲ་བོ་འདུག་ཡ། ལྷ་རྒྱ་རི་ཟེར་ཡ་ད་ངས་ལོ་རྒྱུས་ཁོ་རེ་ཧ་གོ་གི་མེད། ལྷ་རྒྱ་རི་ཟེར་ཡ་དེ་ག་རེ་གི་རྒྱུད་པ་ཡིན་མིན་ངས་ཧ་གོ་གི་མེད་ད། ཡིན་ན་ཁ་ཤས་གི་སྲོང་བཙན་སྒམ་པོ་གི་རང་རྒྱུད་ལབ་གི་འདུག་གདུང་རྒྱུད་རེད་ལབ་གི་འདུག་དེ་དུས་གད་མོ་ཤོར་ཡ་རེད། ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་མེས་དབོན་རྣམ་གསུམ་གི་རྒྱུད་དང་གི་བཙན་པོ་གི་གདུང་རྒྱུད་ལ་ད་འདི་མོ་ཟིག་མེད་ན་ད་ཨ་ནི་ཚ་ཚ་འདུག་གནས་སྟངས་འདི་མོ་ཟིག་རེད་འདུག་འོ་དེ་འདི་ང་འདྲ་བོ་ཡིན་ན་འདི་མ་བུ་གཉིས་ཀ་བོད་བཙན་པོ་ཞིག་གི་གདུང་རྒྱུད་ཡིན་པ་ད་ང་ཚོ་བོད་གི་ཅིག་བཀུར་སྲི་དགོས་ཤག་གི་གདུང་རྒྱུད་ཅིག་ལ་ངས་རྩ་བ་ཉིད་ནས་མཐོང་ཐུབ་གི་ལ་མི་འདུག་ད་བཀུར་སྲི་ལ་རྩ་བ་ཉིད་ནས་ད་སྔ་ཡིན་ན་སེམས་པའི་ནང་ལ་ཚོར་མ་མྱོང་། མ་འོངས་པ་ཡིན་ན་དེ་ལས་ཀྱང་ཚོར་གི་མ་རེད། ལྷག་པར་དུ་སྲོང་བཙན་སྒམ་པོ་གདུང་རྒྱུད་རེད་ལབ་ན་ད་དེ་འཛམ་བུ་གླིང་གད་མོ་ཤོར་ཡ་རེད་ད། སྲོང་བཙན་སྒམ་པོ་གི་ལོ་རྒྱུས་སྐྱེས་ཚེས་སྐྱེས་ལོ་ཁོ་རེ་ང་ཚོ་གི་རྒྱལ་རབས་ཀྱི་ནང་ལོགས་ལ་མ་མཐུན་པ་མང་པོ་ཅིག་གི་དེ་གདུང་རྒྱུད་དེ་ག་འདྲ་སེ་ཡོང་དགོས་རེད། ལོ་སྟོང་ཕྲག་མང་པོ་ལ་སུ་གནས་ཐུབ་ཀྱི་ཡོད་རེད། གཅིག་དེ་རེད་ར། ཨ་ནི་དེ་ལས་གལ་ཆེ་དེ་སྐྱེ་དམན་འདི་གི་སྐད་ཆ་བཤད་སྟངས། ལྷན་རྒྱས། ཨ་ནི་ད་ལྟ་མོ་གི་ལབ་གི་འདུག་ཨ་ནི་ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་འདི་རེད་ལབ་གི་འདུག་ངས་རྣམ་པ་ཚང་མ་གཅིག་བསྟན་གོ་དོ་ཞག་དྲ་ཐོག་ལ་གཅིག་གི་གཅིག་གི་བདེན་དཔང་བྱས་རེད། ད་ང་ཚོ་དགའ་ལྡན་ཕོ་བྲང་གཙོས་བྱས་པའི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ལ་སྙིགས་སྣང་གི་ཚེར་མ་ལྟ་བུ། ཁྱི་དང་གླ་འདུག་ནོ་དེ་ང་ཚོ་ཨ་རི་ནིའུ་ཡོག་ལ་ཡོད་ནི་གནམ་འོག་གི་གསར་འགྱུར་ཟེར་ནས་དམ་ཉམས་སེར་སྨད་བློ་དགའ་གི་གཙོ་སྐྱོང་བྱས་ཡོད་གི་གསར་འགྱུར་ཁང་དེ་རེད། མོ་གི་འདི་ན་ག་རེ་བྲིས་འདུག་དེ། ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཟེར་དེ་གི་ག་རེ་བྲིས་འདུག་དེ། རྒྱ་མིའི་དོན་དག་སྒྲུབ་ནི་དེ་སུ་རེད་དོ། རྒྱ་མིའི་རྒྱུག་ཁྱི་ལ་ཞབས་འདེགས་བྱེད་ནི་དེ་སུ་རེད་དོ། ང་ཚོ་རེད་དོ། ཁྱོད་རེད་དོ། མོ་གི་ག་རེ་བྱེད་གི་འདུག་སྒོ་གི་ཉི་མ་རྡོ་རྗེ། མི་མཁོ་གི་ཉི་མ་རྡོ་རྗེ་ཟེར་གྱི་ཡོད། ང་ཚོ་ལ་གཏམ་དཔེ་ཅིག་ཡོད་རེད། དེ་བྱེད་གི་འདུག་རྒྱལ་བ་རིན་པོ་ཆེ་སོ་སོ་ལ་སྒོ་གི་ཉི་མ་རྒྱལ་བ་རིན་པོ་ཆེ་དང་ཁོ་རང་གི་ཁྱོ་ག་དེ་གི་སྐྱབས་མགོན་རིན་པོ་ཆེ་ནང་མི་པར་རྒྱབ་རྒྱུ་དེ་ངོ་དེབ་སྒང་གཅིག་བཀྲམ། ད་ཁ་རྩང་མྱི་གི་བཤད་དུས་དེ་ཡར་བཀྲམ། ཁྱོད་བརྒྱུད་སྐུར་བྱས་ན་སུ་རེད། ད་མོ་གི་ག་རེ་ལབ་འདུག་འདི་ལ། གནམ་འོག་གི་གསར་ཁང་གི་ངས་བཤད་པའི་སྐད་ཆ་ཆ་ཚང་གསར་འགྱུར་པ་ཚོ་203་བཏང་གནང་བར་ཐུགས་རྗེ་ཆེ། གཞན་ཡང་དྲ་གྲོགས་མང་པོ་ཞིག་ནས་དགའ་རྟགས་དང་མཆན་སྤེལ་གནང་འདུག་པར་ཐུགས་རྗེ་ཆེ། བོད་རྒྱལ་ལོ། སྐྱག་པ་བོད་རྒྱལ་ག་ལ་བ། གནམ་འོག་གི་གསར་འགྱུར་ཟེར་ཡ་དེ་ཆུ་ཚོད་ག་ཚོད་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ལ་ག་ཚོད། དགའ་ལྡན་ཕོ་བྲང་གི་ཡབ་གཞིས་ཀྱི་ནང་མི་ལ་ག་ཚོད་གི་འདི་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད། ད་དེ་འདྲའི་ཅིག་ལ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཨ་མ་ཟིག་ང་ཚོ་གདོང་སྐྱིད་ཀྱི་བྲོ་བ་འདུག་ཨེ། རྒྱ་ལ་དགོས་ཡ་མོ་རང་ཏན་ཏན་ལབ་གི་འདུག་རྒྱ་མི་ལ་དགོས་ཡ་ལས་ཀ་བྱེད་གི་འདུག་ཟེར། རྒྱ་མི་ལ་དགོས་ཀྱི་ལས་ཀ་སུས་བྱེད་གི་འདུག་ད་མོ་གི་ངོ་དེབ་ནང་མར་གཅིག་ལྟ་ཤོག་ད་ར། ད་འདི་བོད་མིའི་སྒྲིག་འཛུགས་ལ་ཁྱི་དང་གླ་ཡིན་ནི་ནང་བཞིན་གི་མི་སྐད་ཆ་བཤད་འདུག་ནི་ངན་པ་ལྷ་བཟོ་གི་མྱི་ཨ་རི་ལ་བསྡད་ནས་གི་ཨ་རིའི་རྒྱལ་དར་གི་མགོ་རྔ་མི་ཤེས་ནི་རིགས་གི་སྐད་ཆ་བཤད་ནི་ཚང་མ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་འདི་ཕུན་ཚོགས་སྒྲོལ་དཀར་ཟེར་དེ་གི་ངོ་དེབ་ནང་ལ་བརྒྱུད་སྐུར་བྱེད་གི་འདུག་མོ་གི་དེ་ལ་རྒྱབ་སྐྱོར་བྱེད་གི་འདུག་ངས་དྲི་བ་ཡིན་ད། ཁྱོད་དེ་ཚོ་ལ་དགའ་ལྡན་ཕོ་བྲང་གི་གཙོ་བོ་བྱས་པའི་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུས་ནས་གི་སྐྱེས་བུ་དམ་པ་གང་ཟག་ཚང་མ་ལ་ཁ་དང་མྱིག་དང་ཉི་མ་བྱས་བསྡད་ནས་གི་སྐད་ཆ་བཤད་རྒྱུ་ཚང་མ་ཁྱོད་བརྒྱུད་སྐུར་བྱེད་གི་འདུག་ངོ་དེབ་ནང་དེ་ཡི་རྒྱུ་མཚན་ག་རེ་རེད་ཁྱོད། དེ་ཁྱོད་སུའི་མངོན་མཐོ་འགྲུབ་དགོས་རེད། ང་ཚོ་གཅིག་གི་འདི་ཟེར་གོ་རེད། མྱི་གི་རང་གི་ངོ་ན་གཡག་འགྲོ་གོ་མི་གོ་ནོ་གཞན་གི་མགོ་ལ་ཤུགས་དེ་ག་འགྲོ་ཟེར་ཏེ་དེ་ད་ལྟ་གི་དེ་ཨ་མ་འདི་རེད་ད། མ་གཞི་ཁག་ཡོད་མ་རེད། བུ་མོ་སྤྱོད་པ་ངན་པ་ཅིག་ཨ་མ་འདི་ལས་འདི་གཅིག་མི་མེད་ན་བུ་མོ་ལ་ད་ལྟ་ས་ག་བ་ཡོད་རེད། ང་ཚོ་ཡི་གེ་ཅིག་པར་ལོག་རྒྱག་ན་ཡི་གེ་གི་མ་དཔེ་དེ་ཡག་པོ་མེད་ན་ཡི་གེ་གི་ཨ་མ་དེ་ཡག་པོ་མེད་ན་པར་ཡག་པོ་ཡོང་གི་མེད་པ། འོ་དེ་འདི་གཅིག་པ་གཅིག་རྐྱང་རེད་བ། ཨ་མ་དེ་ལས་འདི་བས་སྐྱོ་བོ་མེད་ན་དེ་བུ་མོ་དེ་ལ་ད་ཡོང་ཡ་ཁོ་རེ་ཡོད་མ་རེད། ཡོང་སྐྱེད་ཀྱི་ཨ་མ་སློབ་གསོ་མི་ཤེས་ནི་ཟིག་གི་སྤྱི་ཚོགས་དྲ་ལམ་ད་ལྟ་ཁོང་ཚོ་གདུང་རྒྱུད་ཆེན་པོ་ཡིན། ང་ཚོ་གདུང་རྒྱུད་དེ་ཉི་མ་རྟག་པར་ལས་ཀ་མེད་དེ་སྤྱི་ཚོགས་དྲ་ལམ་ཡོང་ན་མོ་ལོ་བཅུ་ཕྲག་ཁ་ཤས་ཀྱི་ལེབ་སྟོང་ཆེན་པོ་ཡོད། ད་ལྟ་ཁང་གླ་ཡིན། ཁྱོད་ཁང་གླ་བསྡད་ནས་དེ་བོད་མི་རིགས་ལ་བློ་གཏོང་རིགས་མཁན་མ་རེད། དེ་མི་རིགས་མི་སོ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 ་གི་ནུས་པ་ལ་རག་ལས་རེད་མ་གཏོགས་ཁྱོད་ཁང་པ་ཟིག་མ་ཉོས་ཁང་གླ་བསྡད་ནས་གི་བོད་མི་རིགས་ཀྱི་རྒྱལ་ཁབ་ཕན་ཐོགས་ནས་ལས་ཀ་ག་རེ་བྱས་ཡོད་རེད། ང་ཧང་སང་སོང་ཟེར་ཏེ་ཁྱོད་འདི་ནས་གནམ་འོག་གི་གསར་འགྱུར། ད་འདི་ངན་པར་ལྷ་གསོ། བོད་མིའི་སྒྲིག་འཛུགས་ལ་དེ་ག་དུས་ཡིན་ན་མྱིག་དང་ཉི་མ་བྱས་བསྡད་ནས་གི་རིགས་ཚང་མ་བརྒྱུད་སྐུར་བྱས་ཡོང་གི་འདུག་ངོ་དེབ་ནང་ལ། ད་འདི་ལྟ་ད། མོ་རང་ལབ་གི་རེད། འདི་ཚོ་ཚང་མ་དཔང་རྟགས་རེད། ང་ངོ་ཤེས་མི་མིང་ཤེས་མ་སོང་ངོ་ཤེས་མ་སོང་ཟེར། ངོ་མི་ཤེས་ཡ་ཡོད་མ་རེད། མིང་མི་ཤེས་ཡ་ཡོད་མ་རེད། ངས་མིང་རྒྱོབ་ད་ཀྱི་ངས་ངོ་དེབ་གི་ང་རང་ཉིད་ཀྱི་པར་བཅག་རང་གི་མིང་རྒྱབ་ཡོད། ཅིག་ངོ་མི་ཤེས་ས་མེད། ཨ་ནི་ཅིག་བཅར་རྒྱུ་ཅི་ཡ་ཡོད་ན་ང་ད་ལྟ་བསྡད་ས་ཧྥ་རན་སི་ན་ཡོད། སྦས་དགོས་རྒྱུ་མཚན་རྩ་བ་ཉིད་ནས་མེད། ཨ་མདོ་དེ་ཚོ་གི་གཅིག་བྱས་སོང་ཟེར། ཨ་མདོ་གི་ཅི་གང་བྱས་ཡོད་མ་རེད། ང་དེ་རིང་འདི་ངོ་དེབ་སྒང་ང་རང་བསམ་འཆར་བཤད་དེ་ང་ཆོལ་ཁ་གཅིག་གི་མྱི་བཟུང་བ་དེ་ལ་སྡིགས་ག་ད་དེ་ལ་ཁོ་དཀར་པོ་རེད་ཁོ་ནག་པོ་རེད་ཟེར་ག་ཡོང་མེད་ད། ངས་རྒྱལ་བ་རིན་པོ་ཆེ་ལ་ལས་རྒྱུ་འབྲས་མེད་ནས་སྐད་ཆ་བཤད་ནས་ངོ་ཚ་ཁྲེལ་གཞུང་མེད་ནས་སྐད་ཆ་བཤད་ནི་དེ་ཚོ་ལ་འགྲིག་གི་མི་འདུག་ཟེར་ནས་སྐད་ཆ་བཤད་གི་ང་རང་གི་བསམ་ཚུལ་བཤད་གི་ཡོང་མ་གཏོགས་ངས་སག་གཅིག་ག་གཞན་པ་བཤད་གི་ཡོང་མེད་ད། རྣམ་རྒྱལ་སྒྲོལ་དཀར་ལབ་ཡ་དེ་ད་ལྟ་ཁ་ཐར་སྡིངས་ཆ་སྒང་ཁ་ཐར་མགོ་རེ་གི་འདི་འདྲའི་གི་ཅིག་ཡར་ཚར་ལབ་ཡ་དེ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། སྤོག་སི་ཁོང་གི་བཀའ་དྲིན་རེད། སྤོག་སི་ཁོང་འདྲ་རྒྱལ་བ་རིན་པོ་ཆེ་འདི་འདྲ་ཞིག་མིན་ད་ད་ཚོ་རྒྱ་གར་སྐད་མ་བོད་སྐད་དེ་ཤེས་དགོས་ཀྱི་མ་རེད། སློབ་གྲྭ་འདི་འདྲའི་ཅིག་མེད་ན་གསོ་སྐྱོང་བྱེད་ཐུབ་ནི་ཨ་མ་དེ་རེད་མི་འདུག་བ་ཁྱོད། ད་མྱི་ལ་ བཤད་ལས་སླ་མོ་རེད། རང་གི་ཐོག་ཡོད་རེད། དྲ་ཐོག་ནས་གཏོང་བྱེད་གི་འདུག་ངས་ད་འདིའི་སྒང་ནས་མང་པོ་བཤད་ཡིན། དེ་གི་ད་ཅིག་ཡང་ཡང་བོར་ཡང་བོར་ཆགས་པ་དང་དེ། ཕུན་ཚོགས་སྒྲོལ་དཀར་ལ་དེ་གི་ཅིག་ལབ་གི་འདུག་ང་གད་མོ་ཤོར་གི་འདུག་ང་ངོ་ཚ་གི་འདུག་ང་ཚོ་ལ་གདུང་རྒྱུད་བཙན་པོ་གདུང་རྒྱུད་ལ་འདི་འདྲའི་ཅིག་ཡོད་མེད་རེད་ལབ་ན་ང་ངོ་ཚ་གི་འདུག་དངོས་གནས་དྲང་གནས་ད། མི་འདིའི་རིགས་དེ་བརྒྱུད་སྐུར་བྱས་ནི་རེད་ར་མོ། མོ་འདིའི་རིགས་དེ་ཚོ་མི་འདི་ཚོ་འདྲ་མོ་ཡིན་ན་ང་ཚོ་ག་དུས་ཡིན་ན་ང་ཚོ་སྒྲིག་འཛུགས་ལ་མཛུབ་གུ་བཙུགས། རང་གི་ཐོག་ནས་ཐ་ན་དཔྱ་ཁྲལ་ལག་དེབ་སྤྲད་མི་ར་ན་དཔྱ་ཁྲལ་ལག་དེབ་མེད་ནི་གི་མི་གི་རིགས་དེ་གི་སྐད་ཆ་བཤད་རྒྱུ་སུ་རང་འཁོར་ན་ཨ་ནི་ཆེ་བོ་བཅར་རྒྱུ་རེད་ཟེར་བཤད་གི་འདུག་དེ་མི་བོད་མི་རིགས་ཀྱི་ལས་ཀ་རེད་བས། ད་ང་ཚོ་བློས་བཏང་གི་བོད་མི་རིགས་ཀྱི་ཆེད་དུ་བློས་བཏང་གི་ལས་ཀ་དེ་ཕར་གཡུག་ཞོག་ཐ་ན་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཅིག་བྱེད་ཐུབ་གི་མི་འདུག་བ། ང་ཚོས་བྱེད་ཐུབ་ཡ་དེ་དེ་ཡོད་རེད། ང་ཚོ་ལ་བྱེད་ཐུབ་ཡ་དེ་ག་རེ་ཡོད་རེད་ན་རྒྱལ་བ་རིན་པོ་ཆེ་ལ་གཞི་མེད་སྐྱོན་བརྗོད་བྱས་ནས་ད་སྐུར་འདེབས་རྒྱ་གུང་ཁྲན་གྱི་རྒྱུག་ཁྱི་ནི་དེ་ཚོ་ལ་ཐེར་འདོན་བྱས་དེ་ང་ཚོ་ལས་འགན་རེད། དེ་ང་ཚོ་འགྲོ་སོང་གཏོང་དགོས་གི་མ་རེད། དེ་ང་ཚོ་ཆུ་ཚོད་ཁ་ཤས་ཟིག་བཏང་ན་སྤྱི་ཚོགས་དྲ་ལམ་འདི་ཐོག་ནས་སོ་སོ་གི་བསམ་ཚུལ་དེ་བཤད་ཐུབ་ཡ་གི་བཤད་ན་ཆ་རྐྱེན་ཡོད་རེད། དེ་བཤད་ཡ་གི་ཐོབ་ཐང་ཡོད་རེད། བཤད་ཡ་གི་འོས་འགན་ཡོད་རེད། དེ་ང་ཚོ་དེ་བཤད་དེ་བཤད་ད་དགོས་གི་རེད་ང་ཚོ། ཁ་ནས་གཅིག་བཤད་ལམ་ནས་ལག་ལ་གཅིག་ལྟ་དང་མི་ཚང་མ་བཞག་རེད་མ་རེད་ད། ད་ང་ཚོ་བོད་མིའི་སྒྲིག་འཛུགས་ངས་གཅིག་བོད་ཀྱི་རྩ་དོན་སྒྲུབ་ཀྱི་ཡོད་ཟེར་གི་བོད་ཀྱི་རྩ་དོན་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚང་མ་ལ་མཛུབ་གུ་ཕར་བཙུགས་ནས་བཤད་ན་ཁ་སང་རྣམ་རྒྱལ་དེ་ཨ་མ་དེ་གི་གར་ལབ་གི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་རང་བཙན་དགྲ་བོ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ཞྭ་མོ་གཡོག་གི་འདུག་ཆབ་སྲིད་ཤེས་གི་མི་འདུག་དབུ་མའི་ལམ་འགྲེལ་བཤད་བརྒྱབ་ནས་དེ་ཁྱོད་འདྲ་འདྲ་ཕུན་ཚོགས་སྒྲོལ་དཀར་ལ་ཡི་དེ་སྐྱེ་དམན་ཁྱོད་འདྲ་བོ་མ་རེད། ཁ་ར་སྒོག་འདྲ་ཙམ་འདུག་ཁྱོད་རང་གི་རྒྱ་མི་གུང་ཁྲན་ཏང་གི་བཤད་རྒྱུ་དངོས་གནས་དེ་ལམ་དབུ་མའི་སྒང་ཁྱོད་རང་འགྲེལ་བཤད་རྒྱག་གི་འདུག་ད། རྒྱ་གི་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་ཅིག་ཏུ་ཅིག་ཡོད་རེད། ལམ་དབུ་མ་ཟེར་ར་དེ་རྣམ་པར་མི་མངོན་པའི་རང་བཙན་ཕྱིའི་རང་བཙན་རེད་ལབ་དགོས་རེད། ཁྱོད་ད་ལྟ་རང་ལབ་གི་ཁ་རྩང་ཁྱོད་ངོ་དེབ་ནང་ལབ་གི་འདུག་གད་མོ་ཤོར་ཡ་རང་རེད། ཁྱེད་མ་བུ་གཉིས་ཆ་དངོས་གནས་དྲང་གནས་སེམས་པ་སྐྱོ་ཡ་གད་མོ་ཤོར་ཡ། ཕྱོགས་གཅིག་ནས་བསམ་བློ་བཏང་ན་གད་མོ་ཤོར་ཡ། ཕྱོགས་གཅིག་ནས་བཏང་ན་བསམ་བློ་བཏང་ཡ་སེམས་པ་སྐྱོ་ཡ་རེད་ཤག་ད་ལྟ་ང་བཙན་པོ་གདུང་རྒྱུད་འདྲ་ད་སྐྱེ་དམན་དེ་གར་ཕྱིན་ནས་མར་ཐོན་གི་ཡོད་རེད་ལབ་ན་ཁ་རྩང་དངོས་གནས་བཤད་ན་ཨ་མ་མཚན་ལྡན་ཅིག་དང་དངོས་གནས་དྲང་གནས་ཀྱི་གདུང་རྒྱུད་དེ་འདྲའི་ཅིག་གི་མཚན་གནས་ཁུར་བསྡད་དུས་ནས་མི་ཅིག་ཡིན་ན་ག་རེ་ལབ་དགོས་རེད། བོད་རྒྱ་ཆེའི་མི་མང་གཞིས་བྱེས་གཉིས་ཆ་གི་བོད་རྒྱ་ཆེའི་མི་མང་ལ་དགོངས་དག་ཐུགས་བདེན། ངའི་བུ་མོ་གི་སྐད་ཆ་དེ་རྒྱལ་བ་རིན་པོ་ཆེ་ཡི་ནོར་ཤག་མ་འོངས་པ་ནས་ངས་དེ་འདྲའི་ཡོང་ག་མི་འཇུག་ཡིན། ངའི་བུ་མོ་ལ་ལྷག་བསམ་རྒྱག་ཡིན། དགོངས་དག་ཐུགས་བདེན་ཟེར་ན་དེ་ཨ་མ་དངོས་གནས་དྲང་གནས་ཨ་མ་ཟིག་གི་ལས་ཀ་རེད། ཡིན་ན་ཁོ་གི་ཚོར་བ་གི་ང་རྒྱུ་དོན་རྒྱལ་རྗེས་འབྲང་པ་གི་རྒྱུ་སྐར་གྱིས་དེ་ད་འདི་ཚོའི་དྲང་མོ་གི་རྒྱབ་སྐྱོར་བྱས་ནས་སྐད་ཆ་བཤད་དང་འདི་མོ་ཞི་བོ་ཅིག་རེད་བསམ་མི་གདོང་ལ་མར་ཐོན་སོང་། ད་རྡོག་རྡོག་ག་རེ་མཐོང་གོ་རེད་ངོ་། ད་ང་ད་བཙན་པོ་གི་དེ་ལྷ་རྒྱལ་རི་གི་གདུང་རྒྱུད་ཐོག་ནས་མིང་ཆེ་ཆགས་གི་འདུག་ང་དེ་རྒྱུད་པ་མིན་པ་ཁུངས་སྐྱེལ་ཡོང་གི་འདུག་བསམ་མི་དངངས་སྐྲག་དེ་གི་དེ་མིང་སྐམ་པོ་དེ་ལ་དངངས་སྐྲག་བྱས་མར་ཐོན་སོང་། ཡིན་ན་རྣམ་པ་མིན་ཐོག་ཐོག་ངོས་ཟེར་བ་ཅིག་ཡོད། འོ་དེ་ཆགས་སོང་། དེ་ལས་རྒྱུ་འབྲས་འཁོར་ཟེར་ཡ་དེ་དེ་འདྲའི་འཁོར་དགོས་རེད་མ་གཏོགས་ལས་རྒྱུ་འབྲས་ཟེར་ཡ་དེ་རྡོག་རྡོག་རི་འདྲ་ཟིག་ཡོང་ཉི་མ་གཅིག་ག་ཁྱོད་ལག་ཐོན་འཇོག་ཡ་རྩ་བ་ཉིད་ནས་ཡོང་མ་རེད་ད། འོ་ངས་རྡོག་རྡོག་ཟེར་དེ་དེ་ཡིན། ད་ལྟ་ང་ཚོ་འདི་ན་ཀླད་སྟོང་ཅབ་ཆུང་ཁ་ཤས་ཅིག་གིས་ཅིག་བཤད་གི་འདུག་ཨ་ནི་འདི་དོན་ཡོད་མ་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་ལྷ་རྒྱ་རི་འདི་ཐོག་རྣམ་རྒྱལ་སྒྲོལ་དཀར་གི་ཁ་བཏང་ཡོད་མ་རེད་ཟེར། ཨ་ནི་དེ་ལ་ཁ་བཏང་མིན་ན་དེ་ནི་ག་རེ་ལབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་རྒྱ་གུང་ཁྲན་ཏང་གི་བཤད་བཤད་དེ་གཅིག་པ་གཅིག་རྐྱང་བཤད་དོ་ག་དེ་ལས་ལྷག་ཟིག་ག་རེ་བཤད་དགོས་རེད། ད་དེ་འདྲའི་ག་རེ་བཏང་དགོས་རེད། ང་འདི་གད་མོ་འདི་རིག་ན་གད་མོ་ཤོར་གི་འདུག་སྙིང་ང་རྗེ་གི་འདུག་སྙིང་རྗེ། ཚོར་བ་རང་གིར་འཛར་རྒྱུག་གི་འདུག་དོན་དག་གནམ་འོག་གི་གསར་འགྱུར་ཟེར་རེད། དོན་རྒྱལ་རྗེས་འབྲང་པ་རེད་གོ་སོང་ང་། རྒྱ་གུང་ཁྲན་ཏང་གི་རྒྱུག་ཁྱི་ལྟ་བུ་རེད། དེ་ཚང་གི་ན་ནིང་ཡབ་གཞིས་ཚང་རྒྱལ་བ་དགའ་ལྡན་ཕོ་བྲང་ལ་སྙོན་འཛུགས་ག་ཚོད་བྱས་ཡོད། ཤོག་ལྷེ་ག་ཚོད་ཀྱི་སྙོན་འཛུགས་བཏང་ཡོད། ད་ལྟ་བར་དུ་ཁོང་ཚོ་གི་དེའི་གསར་འགྱུར་དེའི་ནང་ལ་མི་ག་ཚོད་ལ་འབྲེལ་བ་བྱས་འདུག་རྒྱ་གུང་ཁྲན་ཏང་གི་རྒྱུག་ཁྱི་དང་འབྲེལ་བ་ཡོད་པའི་དོན་རྒྱལ་རྗེས་འབྲང་བ་ཚང་མ་ག་ཚོད་ནང་ལ་ཁོང་ཚོ་སྡིངས་ཆ་རེད། འདི་གི་བརྒྱུད་སྐུར་བྱེད་དགོས་ན་འདི་ལ་བྱས་ནས་ཁྱོད་ཡག་རྟགས་མི་འདུག་ཨ་མ། ང་ཚོ་ཁྱོད་རེད་ལབ་འོ་མ་རེད། ད་ཁྱོད་རང་གི་ཡིན་ལབ་ནས་ཁྱོད་རང་གི་ངོ་དེབ་སྒང་བཞག་འདུག་ ང་ཚོ་གཏམ་དཔེ་ཡོད། གཏམ་དྲིས་ན་མི་བཤད་སྒུག་ན་བཤད་ཟེར་ཡ་དེ་ཅིག་ཡོང་གི་འདུག་ད་ཁྱོད་རང་གི་ང་ཚོ་ཕར་དྲི་དགོས་གི་མི་འདུག་སོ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 ་གི་ཁ་ནང་ནས་བཏོན་གི་འདུག་སོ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 ་གི་ངོ་དེབ་ནང་ནས་སོ་སོ་གི་མཛུབ་མོ་དེ་སླེབས་ཡོང་གི་འདུག་འོ་དེ་ཡིན། ད་ག་ཅིག་ངོ་ཤེས་གི་མི་འདུག་གཅིག་རེད་མིག་རེད་ཟེར་གི་འདུག་ཨ་ནི་ངོ་ཤེས་དགོས་ན་ཅིག་ཁྱོད་རང་གར་བྱེད་ཡ་ཡོད་ན་ར་ཅིག་བྱེད་ཡ་བསམ་ན། ང་ཚོ་གི་སྐད་ཆ་དེ་སོ་སོ་གི་སྨྲ་བརྗོད་དང་སོ་སོ་གི་རང་དབང་ལོངས་སུ་སྤྱད་དེ་ཨ་ནི་མང་གཙོ་ལོངས་སུ་སྤྱད་དེ་སྐབས་བཤད་གི་ཡོད། ཨ་ནི་མ་འོངས་པ་ཁྱེད་མ་བུ་གཉིས་ཀྱིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཀྱི་ལམ་དབུ་མ་དང་རྒྱལ་བ་རིན་པོ་ཆེ་གི་དོན་སྙིང་འཛུགས་ཡིན་ན་མུ་མཐུད་ནས་སྐད་ཆ་བཤད་གི་ཡིན་མི་དེ་ནམ་ཡང་ཟུར་དུ་སྒུར་འགྲོ་ཡ་རྩ་བ་ཉིད་ནས་མེད་ད་ལ་ཡིན་ད། ཨ་ནི་སྤྱིར་བཏང་གི་ལམ་དབུ་མ་གི་ཆབ་སྲིད་ཀྱི་ནང་གོ་རྟོགས་མེད་ན་ཁ་ཕར་བཙུམ་ནས་བསྡད་ན་ཡག་གི་རེད། ཨ་ནི་ལམ་དབུ་མ་གི་སྒང་དེ་འདྲའི་འགྲེལ་བཤད་ལོག་པ་རྒྱབ་དགོས་གི་མ་རེད། དམིགས་ཡུལ་ག་འདྲ་ཡོད་མེད་ཧ་གོ་གི་མེད། ང་ཚོ་བཙན་པོ་གི་གདུང་རྒྱུད་ཟེར་དེ་དངོས་གནས་གད་མོ་ཤོར་ཡ་རང་རེད་ཤག་གད་མོ་ཤོར་ཡ། དངོས་གནས་དྲང་གནས་གད་མོ་ཤོར་ཡ། ཨ་མ་དང་བུ་མོ་གཉིས་ཀྱིས་སྐྱེ་གི་འདུག་བ། དེ་པ་ཕ་དེ་སྙིང་རྗེ་རེད་ཤག་སྔོན་མ་གི་མོ་གི་མཉམ་དུ་ཁྱོ་ག་ད་དངོས་གནས་དྲང་གནས་གི་གདུང་རྒྱུད་ཡིན་ཟེར་ནས་དེ་པཱ་ལགས་དེ་ཡིན་ས་རེད་བ། རྐང་རྗེས་ལག་བསུབ་ཟེར་ན་འདི་མྱིང་ཟེར་དགོས་རེད། གོ་སོང་ང་། རྒྱལ་བ་རིན་པོ་ཆེ་གི་མཐོང་ཟེར་ཚུལ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ནང་མི་དེ་ལ་མིང་གཅིག་རག་མི་མང་ཚང་མ་གི་ད་ལྟ་བར་དུ་གཅིག་མྱི་ཟིག་ག་རྩིས་ལྷ་གཅིག་ག་སྒོ་མ་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ཧ་མ་གོ་ནས་མ་བུ་གཉིས་ཆ་གི་ད་དྲིན་ལན་ལོག་འཇལ་བྱེད་གི་འདུག་ད་བུ་མོ་དེ་གིས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་དབུ་མའི་ལམ་དེ་དགྲ་བོ་ལ་སྙིང་རྗེ་སྟེར་བའི་སྲིད་བྱུས་ཅིག་རེད་ལབ་གི་འདུག་ཨ་མ་ག་རེ་ལབ་གི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་རང་བཙན་དགྲ་བོ་རེད་ཟེར། རྒྱ་གུང་ཁྲན་ཏང་གི་བཤད་རྒྱུ་གཅིག་པ་གཅིག་རྐྱང་བཤད་གི་འདུག་མོར་དོ། དངོས་གནས་ཡིན་ད། དེ་སྐད་ཆ་བཤད་ན་སུ་ལ་དགོས་དགོས་རེད། སུ་ལ་བེད་སྤྱོད་བཏང་ཡི་དགོས་དགོས་རེད། འོ་དེ་ཡིན་ད། ད་མང་པོ་ཟིག་བཤད་གི་མིན་ད། ང་དེ་རིང་ཁོམ་པ་མེད་ར། དེ་གི་ད་ནི་མོ་དེ་གི་ཅིག་ཞེ་པོ་ཅིག་ཡོད་ས་གི་མ་སོང་། མྱིང་ཤེས་མ་སོང་ཟེར། མྱི་མི་ཤེས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡིན། ཁྱེད་རང་གི་ངོ་དེབ་ནང་ངའི་མིང་བརྗོད་པ་ཞོག་ད་ངའི་ངོ་དེབ་གི་ནང་ལ་ང་རང་གི་ལུང་པ་སྐྱེས་ས་གི་ལུང་པ་གི་མིང་། ང་རང་གི་མིང་། ངས་སོ་སོ་དོན་དག་གི་པར་སྒང་ན་བཞག་བཞག་ཡོད། སྦས་དགོས་དང་ཡིབ་དགོས་རྩ་བ་ཉིད་ནས་མེད། ཨ་ནི་ང་བསྡད་ས་ད་ལྟ་ཧྥ་རན་སི་ན་ཡིན། ཨ་ནི་མྱིང་ཆེན་པོ་ཡག་པོ་ཅིག་དགོས་བསམ་དགོས་ན་འདི་རྣམ་པ་གསུམ་གི་མྱིང་དེ་ཞབས་མདུན་དུ་ཅིག་བྲིས་མ་ཡོང་ཟེར་འབོད་སྐུལ་བྱས་ཡིན། ང་ཚོ་བོད་བཙན་པོ་གི་གདུང་རྒྱུད་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་དེ་འདི་རེད། དེའི་དྲི་མ་ཟིག་བྲོ་གི་མི་འདུག་དོ། དེའི་དྲི་མ་བྲོ་གི་མི་འདུག་ད་ཁྱེད་ཚོ་ལ། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་དེ་མྱིའི་ལག་ཆ་ཅན་ད་བོད་རྒྱལ་ཁབ་ཀྱི་ཞབས་འདྲེན་བྱས་ནས་དེ་འདྲས་མ་རེད། ལོ་སྟོང་ཕྲག་བརྒྱུད་ནས་བོད་གངས་ཅན་པ་ཟེར་ནས་མཐའ་ད་ལྟ་མ་ཐུག་གི་བར་དུ་མྱིང་དུ་མ་རེ་འགྲོ་ག་འཇུག་ནས་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་འདི་ཚོའི་བཀའ་དྲིན་ན་བྱུང་ཡོད་རེད། ཁྱེད་ཚོ་འདྲ་འདྲ་གི་བཙན་པོ་གི་གདུང་རྒྱུད་ཡིན་ཟེར་ནས་སྐབས་འཚོལ་རིང་ལུགས་པ། ལག་པ་གི་མདུན་དང་རྒྱབ་ངོ་མ་ཤེས་པ། གཉེན་དང་དགྲ་ངོ་མ་ཤེས་པ། འོ་དེ་འདྲའི་ལ་བཙན་པོ་གདུང་རྒྱུད་དེ་ནམ་ཡང་ཟེར་གི་མ་རེད། དེ་ནམ་ཡང་ང་ཚོ་འདྲ་བོ་ད་འདི་སྔོན་ཆད་ཀྱི་དུས་རབས་འདྲ་ཡིན་ན་མྱི་ཚང་མ་གི་དེ་ཅིག་གོ་རྟོགས་མེད་ནི་གི་ཕལ་ཆེར་ངོས་ལེན་མི་འདུག་ཁ་རེད། དེ་ནམ་ཡང་ངོས་ལེན་མེད་ད་ལ་ཡིན་ད། ཟ་ས་འཐུང་ས་དང་གཏོང་ས་ནོར་གི་འདུག་མ་བུ་གཉིས་ཆ་གི། བོད་མི་མང་གི་རྩིས་ནས་ཡར་ཡི་སླེབས་ཡོད་དེ་ཁྱོད་ཚོ་མྱི་འདྲ་ཟིག་ལས་ཡ་དེ་ཅིག་ཁ་སྐྱག་ས་དང་སྡིངས་ཆ་ཟིག་མར་འཁོར་ཡ་དེ་བོད་རྒྱ་ཆེ་མི་མང་གི་ཁྱེད་གཉིས་ཁྱེད་ཚོ་ཡར་བཙུགས་ནས་བཟོ་ཡོད་རེད་མ་གཏོགས་ཁྱེད་ཚོ་མ་བརྩིས་ན་འདི་རྐུབ་བཀྱག་སྒང་སླེབས་གི་རེད་བས། དགོང་སྔ་དྲོ་ལྟོས་ཆུང་འོ་མས་གསོ། དགོང་ཕྱི་དྲོ་དྲིན་ལན་ཁྲག་གིས་འཇལ་ཟེར་དེ་ཁྱེད་ཚོ་བཟོ་གི་འདུག་དབུས་གཙང་རྒྱ་ཆེ་མི་མང་གི་རྒྱ་ཆེ་མི་མང་གི་ཡིད་ཆེས་བློ་གཏད་བྱས་ནས་བོད་མི་མང་གི་ཞུ་བ་གི་ལས་འགན་ཅིག་སྒྲུབ་གི་རེད་བསམ་མིང་སྐམ་པོ་ཟིག་ལ་བརྟེན་ནས་ཡར་བཞག་དེ་ཁྱེད་མ་བུ་གཉིས་ཀྱི་སྤྱིར་བཏང་དེ་རེད་འདུག་ཨ་མ་བུ་མོ་ལྟ་ས་མི་འདུག་ད་འདོད་ཅིག་ངོ་ཚ་མེད་པ་རང་རེད་ཤག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་འགྲེལ་བཤད་འདྲ་བོ་ཡོད་ཧམ་པ་དེ་འདྲས་འདུག་སྟེ། ཨོ་དེ་འདྲས་ཅིག་ཡིན། རྣམ་པ་ཚང་མ་དེ་གི་ད་མང་པོ་ཟིག་བཤད་ཡ་མིན། དེ་ཡིན་དེ་གི་ད། འདི་མོ་ཟིག་གི་མཚམས་འཇོག་དགོས་བསམ་སོང་། ད་གི་ད་སྐད་ཆ་མང་པོ་ཟིག་བཤད་ཀྱི་ཡོད་གི། ད་གི་འདི་འདྲ་ཉག་གི་ཉོག་གི་མ་རེད། མང་པོ་བུད་འགྲོ་གི། ད་གི་ཡང་སྐད་ཆ་དེ་ད་ལྟ་གྲ་འགྲིག་པོ་ཟིག་ཡོང་མ་ས། ད་སྐད་ཆ་དེ་ངས་ད་ལྟ་ཉག་གི་ཉོག་གི་ཁ་ཤས་ཟིག་བཤད་ཀྱི་ཡོད་ན་ཡང་ད་དེ་རིང་འདི་མོ་ཟིག་གི་མཚམས་འཇོག་གི་ཡིན། ང་ཆུ་ཚོད་མ་ཁི། ཨ་ནི་ངས་ད་ལྟ་ཟེར་ར་ད་ཕུན་ཚོགས་སྒྲོལ་དཀར་ལ་ཡ་དེ་ལ་ཟེར་ཡ་ཡིན། ཁྱོད་རང་གི་ཁྱོ་ག་དེ་བཀའ་དྲིན་ལ་བརྟེན་ནས་ཁྱེད་མ་བུ་གཉིས་ཆ་ལ་བོད་རྒྱ་ཆེ་མི་མང་གི་ད་ལྟ་བར་དུ་མཐོང་ཟིག་སྤྲད། མྱི་ས་ཟིག་ག་བརྩིས། ལྷ་ཅིག་ག་སྒོམ་མེད་བཞག་ཡོད་རེད། ད་ལྟར་ཁྱོད་རང་གཉིས་ཀ་ལ་མི་མང་གི་ཁ་རྡུང་གཏོང་ཡ་དང་འདི་འདྲའི་ང་ཚོ་ཁྱོད་ཚོ་ལ་བཤད་དགོས་ཡ་དེ་ཁྱེད་མ་བུ་གཉིས་ཆ་གི་གསེར་གི་མ་ཁུག་ནི་དེ་དངུལ་ལ་བཙོང་རེད་ད་ལབ་ཡིན་ད། འོ་ན་འགྲོ་མ་ཤེས་རྐང་སྣེ་རྡོ་ལ་བརྒྱབ། བསྡད་མ་ཤེས་ཨོ་མགོ་ལ་ཚེར་མ་ཟུག་ཟེར་ཡ་དེ་ཁྱེད་མ་བུ་གཉིས་བྱེད་རྒྱུ་རེད་མ། ང་ཚོ་བོད་རྒྱ་ཆེ་མི་མང་གི་བཟོ་རྒྱུ་རྩ་བ་ཉིད་ནས་མ་རེད་ད། སོ་སོ་གི་ཅི་མ་ཤེས་ཀྱི་ད་ང་ཚོ་ལ་ཞྭ་མོ་གཡོག་ཡོད་མ་རེད། ང་ཚོ་གི་བཤད་ཡ་དེ་མ་འགྲིག་ནི་དེ་འགྲིག་མ་སོང་། ནོར་ནི་དེ་ནོར་སོང་། དྲང་མོ་བྱས་མ་སོང་། རྒྱལ་བ་རིན་པོ་ཆེ་ལ་ཞབས་མཚན་སྨད་ཞུས་སོང་ཟེར་ཡ་དེ་དེ་རེད། ང་ལ་ན་ཚ་གང་མེད། ང་ལ་ན་ཚ་ཆེན་པོ་ཡོད་དགོས་དེ། ང་རྒྱལ་བ་རིན་པོ་ཆེ་ལ་བཤད་ནི་བཟུང་ན་ང་ན་ཚ་ཡོད། ང་སོ་སོ་གི་ཤ་ཁྲག་ལས་ན་རག་ང་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་བཏང་ན་ལ་ན་གི་འདུག་དངོས་གནས་དྲང་ན་གི་འདུག་ང་ད་ལྟ་བཙན་བྱོལ་ནང་ཡོང་བ་འདི་ས་ཆ་འདི་ལ་བསྡད་བསྡད་དེ་ང་ཚོ་ཕྱི་ལོགས་ལ་ཡོང་བ་འདི་འདྲའི་གི་འཚོ་བ་སྐྱིད་པོ་དང་འདི་འདྲའི་ཁུ་སིམ་པོ། བོད་མི་རིགས་བོད་རྒྱལ་ཁབ་ཅིག་ཡིན་ཟེར་གི་མྱིང་ཅིག་མགོ་ཀྱག་ཀྱག་ཁུར་འགྲོ་ཡ་དེ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་བསམ་གི། ང་གཅིག་པུ་མ་རེད། ང་སྔན་ཆད་ཕ་ཡུལ་ན་ཡོད་དེ་ང་ཞ་ཞི་ཆུང་ཆུང་ནས་ཐབས་སོ་ལ་ང་ཚོ་ཕ་ཡུལ་ལ་སྤྲུལ་སྐུ་ཟིག་སླེབས་སོང་། ངས་དེའི་སྒྲུང་ཟིག་བཤད་འོ། ང་ཚོ་དེའི་ཁ་ཐུག་ལ་ང་ཚོ་བོད་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ཤེས་གི་ཡོད་རེད་མ་གཏོགས་གི་རྒྱ་གར་ན་ང་ཚོ་གི་བོད་མིའི་སྒྲིག་འཛུགས་དང་བོད་གཞུང་ཟེར་ཡ་ཟིག་རྒྱ་གར་ན་ཡོད་ནོ་ང་ཚོ་ཧ་གོ་གི་མེད། དེ་ཐ་ས་ལ་ང་ཚོ་ནང་སླེབས་འོང་ན་དེ་སྤྲུལ་སྐུ་དེ་གསེར་རྟ་གི་རེད། སྤྲུལ་སྐུའི་མཚན་ན་ཁང་སྟོང་སྤྲུལ་སྐུ་འཇིགས་མེད་རང་གྲོལ་ཟེར་དགོས་རེད་ར། ད་ངས་སྤྲུལ་སྐུའི་མིང་ནས་ཚང་མ་བཤད། དེ་སྤྲུལ་སྐུ་དེ་ང་ཚོ་ལ་སློབ་གསོ་ག་རེ་རྒྱག་ཡོད་རེད། ད་ལྟ་སྤྲུལ་སྐུ་དེ་ཁང་སྟོང་སྤྲུལ་སྐུ་འཇིགས་མེད་རང་གྲོལ་ཟེར་ཏེ་ལོ་25ལ་རྒྱ་གུང་ཁྲན་ཏང་གི་ཁྲིམས་ཁང་བསྡད་ནས་དེ་འདྲའི་གི་སྤྲུལ་སྐུ་ཟིག་རེད་ཨོ། རྐང་ལག་ཚང་མ་རྒྱ་མིའི་འཐབ་རྩོད་ཀྱི་ནང་ལ་ལྕགས་དང་དེ་འདྲའི་སུ་འཕྲོ་བརླག་འགྲོ་བ་ཅིག་དེ་མོའི་བླ་མ་ཞིག་རེད། དེ་ང་ཚོ་ནང་ལ་ལོ་གཅིག་དང་གཅིག་ག་བསྡད་རེད། ཨོ་དེའི་མཐའ་སོང་ན་བླ་མ་དེ་གི་ལགས་སེ་ང་ཚོ་ནང་ལོ་གཅིག་ག་བསྡད་དང་དེ་ད་ཁྱོད་རང་ཚོ་ལ་ངས་སྙིང་གཏམ་བཤད་ན་ང་ཁྱོད་ཚོ་ཡིད་ཆེས་གི་འདུག་ཁྱོད་ཚོ་ད་སྔ་ཡིན་ན་རྒྱ་གུང་ཁྲན་གི་རྒྱུག་ཁྱི་ཡིན། དགོན་པ་རྐུབ་དགོན་རྐུབ་བླ་མ་དང་དེ་འདྲའི་མ་བྱེད་རྒྱུ་གི་མི་ཚང་རེད་ཤག་ང་འདྲ་བ་ཡིན་ན། རྒྱ་གུང་ཁྲན་གི་ནང་ལོ་འདི་འདྲའི་མང་པོ་བཙོན་ནང་བསྡད་ནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་རེ་བ་རྩེ་གཅིག་བཞག་མཁན་གྱི་མི་ཞིག་ཡིན། ང་ཚོ་བོད་ཀྱི་རྒྱལ་ས་ཆ་ཤོར་སོང་ན་བོད་རྒྱལ་ཁབ་ཤོར་འོང་མ་རེད་ད། རྒྱལ་བ་རིན་པོ་ཆེ་དེ་རྒྱ་གར་འགྲོ་དུས་བོད་གཞུང་གི་ཐེ་གཏམ་ཁ་ཟེར་དེ་རྒྱལ་ཁབ་ཟེར་དེ་ཐེ་གཏམ་ཁ་ཅིག་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གང་ང་བཞུགས་ན་དེ་ན་ཡོད་ནི་རེད། ད་ལྟ་ང་ཚོ་བོད་ནང་ལ་ཉི་མ་ཙི་གེ་ཟིག་ཤར་དུ་ཆུ་སྒོ་འདྲ་ཙི་གེ་ཟིག་ལྷོད། ད་ལྟ་ང་ཚོ་འདི་ཡར་དེ་རྒྱལ་བ་རིན་པོ་ཆེ་ཁོང་ཉག་གཅིག་གི་བཀའ་དྲིན་རེད་མ་གཏོགས་སུ་གཅིག་གི་བཀའ་དྲིན་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་བསྐྱངས་ནས་འཛམ་བུ་གླིང་ཡོངས་རྫོགས་ལ་ཁོང་འགྲོ་བཞིན་པ་དེ་ནི་ང་ཚོ་རྒྱ་རྒན་ཚང་གི་ང་ཚོ་ལ་མི་འདོད་བཞིན་དུ་ང་ཚོ་ལ་འདི་འདྲའི་ལོག་གི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དེ་གཅིག་མེད་པ་ཡིན་ན་ང་ཚོ་དེ་རིང་གི་ཉི་མ་དེ་རྩ་བ་ཉིད་ནས་ཤར་གི་མ་རེད་ད་ཟེར་རེད། དེ་ང་ཉག་གཅིག་མ་རེད། ང་ཚོ་ཚང་མ་ལ་དེ་འདྲའི་གི་སློབ་གསོ་བརྒྱབ་མྱོང་། ངས་དེའི་སྐད་ཆ་དེ་དངོས་གནས་དྲང་གནས་དེ་བླ་མ་དེ་གི་དེའི་ཁ་ཐུག་ལ་སོང་དུས་ངས་ཡིན་ན་མིན་ན་བསམ་ན་སོ་སོ་གི་ཚོར་བ་འདྲ་སྐྱེས་ཅིག་ཐེ་ཚོམ་འདྲ་ཟེར་སོང་ར། ད་དངོས་གནས་དྲང་གནས་གི་བླ་མ་དེ་གསུངས་པ་ཇི་བཞིན་དེ་སྤྲུལ་སྐུ་དེ་གི་གསུངས་པ་ཇི་བཞིན་དུ་ད་ལྟ་འདི་ཐོན་དུས་སོ་སོ་གི་མིག་མཐོང་ལག་ཟིན་འདུག་ཡ། བཀྲ་ཤིས་ནོར་ལྡན་ཟེར་ཏེ་ཁྱོད་ཁོང་མ་བུ་གཉིས་ནོར་ཡོད་པ་ཁྱོད་རང་ཤེས་ཀྱི་ཡོད་ན་ཁྱོད་རང་ནོར་ཡོད་མེད་སུས་ཤེས་ཀྱི་ཡོད་ཟེར། དེ་རང་གི་ར་རང་བློ་ལྐོག་ཏུ་མ་གྱུར་བ་གཅིག་ག་ཡོད་མ་རེད། རང་གི་རང་མི་ཤེས་ནི་ཟིག་སུ་ཡོད་རེད་ད། ཨ་ལེ་ཁྱོད་ཡང་འདི་སྐབས་འཚོལ་རིང་ལུགས་པ་ཡིན་ཟེར་ཚར་ལར་རྒན་ཟིན་ས་རེད། སྐུ་ཞབས་ཟིན་ས་རེད་འོ། ད་འགག་ལོ་སེར་བོ་ཅིག་གོན་ད་འདུག་ད་དོ་ཞག་དངོས་གནས་དྲང་གནས་དྲང་མོ་བཤད་ན་ཟེར་ར་མ་རུང་། ཡིན་ན་དགེ་འདུན་པ་ཡོངས་རྫོགས་དེ་འདྲ་ཅིག་མ་རེད་ད། འགག་ལོ་སེར་བོ་གོན་ནི་དེ་ཚོ་ལ་དེ་ཟིག་འདི་འདྲ་སྐྱེ་གི་འདུག་ཙི་གེ་ཟིག་དད་ལོག་འདྲ་བོ་ཡོད་དྲང་མོ་བཤད་གོ། དེའི་རྒྱུ་མཚན་ནི་འགག་ལོ་སེར་བོ་གོན་ནི་ཡོངས་སུ་རྫོགས་པ་དེ་འདྲའི་འདྲ་བོ་ཡིན་ནི་མ་རེད། དེ་གང་བ་ན་ཡིན་དེ་ཅི་ཟེར་ར་ཉན་ཟིག་མ་ཚ་ཚེ་ར་དེ་འདྲའི་ཅིག་མ་རེད། ཡིན་ན་འདི་ལོ་མང་པོ་ཟིག་གི་བརྒྱུད་རིམ་གི་ཁྲོད་ནས་སོ་སོ་གི་ལས་ཀ་ཡོད་བྱ་ས་གི་ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ་འདི་འགག་ལོ་སེར་བོ་ གོན་བསྡད་ཡོད་ནས། ཨ་ནི་མྱིང་དགེ་བཤེས་ཁུར་བསྡད་ཡོད་ནས་མང་པོ་ཅིག་གི་བྱ་བ་སྤྱོད་པ་མང་པོ་ཅིག་མཐོང་འོང་དུས། ཨ་ནི་ད་སོ་སོ་གི་དངོས་གནས་དྲང་གནས་ངོ་ཤེས་པ་སོ་སོ་ཆ་རྒྱུས་ཡོད་ས་ཟིག་ཡིན་ན་དངོས་གནས་སྐྱབས་སེམས་ཆེ་ངོ་སོ་བསྟོད་ཟེར་གྱི་མ་གཏོགས་གི། ཨ་ནི་འགག་ལོ་གི་འདི་སྐྱེ་སེ་རོ་ཟིག་བརྒྱབ་ནས་མ་ཡིན་མདོག་ཡིན་ན་ཅིག་འདུག་འོ་འདི་རིགས་ལ་ཞེ་དྲག་ཞེ་དྲག་འདི་ཡོང་གི་མི་འདུག་ཨ་ནི་ཁོང་མ་བུ་གཉིས་ཀྱིས་ཁྱོད་རང་གི་མཐོང་སྣང་ལ་ནོར་མེད་ཀྱི་མཐོང་གི་ཡོད་ཀྱི་རེད། དེ་ཁྱོད་རང་གི་བསམ་ཚུལ་རེད། ངས་ཁོང་གཉིས་ཀྱི་སྐད་ཆ་བཤད་སྟངས་དེ་འགྲིག་མ་སོང་ལབ་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མ་རྒན་གྱིས་ག་རེ་བཤད་གི་འདུག་ལམ་དབུ་མ་དེ་རང་བཙན་དང་འདྲ་བོ་འདྲ་བོ་རེད་ཟེར་བཤད་དེ་རྒྱ་གུང་ཁྲན་ཏང་གི་བཤད་རྒྱུ་གཅིག་པ་གཅིག་རྐྱང་རེད་ད། དེའི་ནང་གི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཀྲུའུ་ཝེ་ཆུན་གྱི་འདི་དག་བོད་རྒྱ་ཞི་མོལ་གི་ཐོག་ལ་བརྡ་ལན་རྒྱག་རྒྱུ། ཀྲུའུ་ཝེ་ཆུན་གྱི་གསལ་བཤད་རྒྱག་རྒྱུ་དེ་གཅིག་པ་གཅིག་རྐྱང་ཨ་མ་དེ་གིས་བཤད་སོང་ཨ། འོ་དེ་ངའི་རྫུན་མ་མ་རེད། ཨ་ནི་ཀྲུའུ་ཝེ་ཆུན་གྱི་བཤད་རྒྱུ་ཡིད་ཆེས་མེད་ན་དྲ་རྒྱའི་སྒང་འཚོལ་ག་རྒྱུག་ད་འཚོལ་ཡ་ཡོད་རེད། སྐྱེ་དམན་དེ་གི་བཤད་རྒྱུ་གཅིག་པ་གཅིག་རྐྱང་རེད། ཨ་ནི་རྣམ་རྒྱལ་སྒྲོལ་དཀར་གྱིས་ཉིན་ཆར་བཤད་ན་ཁ་ནང་གི་ལུང་པ་མ་ཡར་ཡི་ཚ་བོ་ཡོད་ཟེར་ན་ཆོག་འོ་འདི་འདྲ་བཤད་དེ་རྒྱལ་བ་རིན་པོ་ཆེ་གི་ལམ་དབུ་མ་དེ་དགྲ་བོ་ལ་སྙིང་རྗེ་བཟུང་བའི་སྲིད་བྱུས་རེད། དེ་ཁྱོད་ལ་འདོད་པ་ཡོད་ན་དེ་ཁྱོད་རང་གི་ལྟ་སྟངས་རེད། ང་རྩ་བ་ཉིད་ནས་མོས་མཐུན་མེད་ཟེར་ཡིན་ད། སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད། སོ་སོ་གི་སྲིད་བྱུས་དེ་ལ་སོ་སོ་ཡིད་ཆེས་མེད་ན་རྐུབ་བཀྱག་སྒང་ལ་ག་རེ་བྱས་ནས་འདུག་གོ་རེད། ཁྱོད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་ལམ་དབུ་མ་འདི་ལ་དེ་ག་ཟིག་གི་སྡང་སེམས་དང་དེ་ག་ཟིག་གི་ཡིད་ཆེས་མེད་ན་རྐུབ་བཀྱག་འདིའི་སྒང་ལ་བསྡད་དགོས་པའི་རྒྱུ་མཚན་ཡོད་མ། སུ་གང་གིས་བཙན་པོ་བྱས་ནས་ཁྱོད་དེའི་སྒང་ལ་བཞག་ཡོད་མ། ཁྱོད་རང་གི་རང་དབང་རེད། འགྲོ་བཞག་ན་འགྲིག་གོ་རེད། ཁ་བརྩེགས་གཉིས་ཀྱིས་བཟོ་མི་འགྲུབ། ལོག་བརྩེགས་གཉིས་ཀྱིས་དོན་མི་འགྲུབ་ལབ་གོ་རེད། གོ་སོང་ཨ། དེ་འདྲའི་ཅིག་གི་སྒང་ལ་སོ་སོ་འདོད་པ་མེད་ན་བྱ་བ་ཟིག་གི་སྒང་གོ་གནས་ཟིག་གི་སྒང་ན་དེའི་ནམ་ཡང་གྲུབ་འབྲས་དང་བྱ་བ་འགྲུབ་ཐུབ་ཡ་ཡོད་མ། དེ་དང་གཅིག་པ་རེད། རང་དབང་རེད། འགྲོ་ན་འགྲིག་གོ་རེད། སུ་གང་བསམ་འཆར་ཡོད་མ་རེད། ཡིན་ན་རྐུབ་བཀྱག་དེ་དགོས་གོ་རེད། མྱིང་དེ་དགོས་གོ་རེད། ཡིན་ན་ཁ་བཏང་དགོས། དེ་འདྲའི་ཞིག་ཡོང་གི་མ་རེད་བ། ཁྱོད་ཁ་ལག་ཟ་དགོས་ན་ཐུར་མ་གཅིག་གི་ཁ་ནང་བླུགས་ན་ཐུར་མ་གཉིས་ཀྱི་ཁ་ནང་ཡར་ཟ་ན་སྟབས་བདེ་བོ་འདུག་ཨེ། ངས་འདི་རིགས་བཀྲ་ཤིས་ནོར་ལྡན་ལ་ཡ་དེ་ལབ་གི་ཡོད་ད། ཁྱོད་དེ་འདྲའི་ཁ་ལག་ཟ་ཐུབ་ས་རེད་པས། ཁྱོད་ཟ་དགོས་གོ་རེད། ཟ་དགོས་དེ་ཆོས་ཉིད་རེད་བ། མི་སྲིད་ན་ཟ་མ་ཟ་དགོས། ཡིན་ན་ཁྱོད་ཐུར་མ་དེ་གི་རྒྱུན་ལྡན་གི་འཇིག་རྟེན་གི་འགྲོ་སྟངས་འདྲ་བོ་ལྟ་བུ་བྱས་ནས་ཟ། ཐུར་མ་གི་ཡར་ཁ་ལག་ཟ་ན་ཁྱོད་ཐུར་མ་གཉིས་གི་ཁ་ལག་དུས་གཅིག་ཏུ་ཐུར་མ་གཉིས་ཁ་ནང་བརྒྱབ་ནས་ཁྱོད་ཁ་ལག་ཟ་ཁ་ཉན་གི་རེད་བས། ཁྱོད་ཟ་ན་ལེན་པོ་ཡོད་རེད་བས། འོ་དཔེ་དེ་རེད། ཡ་བཀྲ་ཤིས་དོན་ལྡན་དུ་མི་བྲིས་ཡ་ཡོད་དེ། ཁྱོད་དུ་བི་བྲིས་ཡ་ཡོད་ན་ཁྱོད་བྲིས་ད་ར། ང་སྐར་མ་5་བཏང་གོ། འོ་དེ་རེད། དེ་གི་རྣམ་པ་ཚང་མ་དེ་ནས་ད། ངས་རྣམ་པ་ཚང་མ་བསྐྱར་དུ་གཅིག་བསྟན་དགོས། དེ་ད་ལྟ་ཡང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཟེར་དེ་གི་ཆེ་སྟངས་དེ་གཅིག་ལྟ་ན། བོད་མིའི་སྤྱི་ཚོགས་ནང་ལ་ཁ་མ་གྲོ་ནི་དང་བཀྲ་མ་ཤིས་ནི་ཟིག་གང་ཡོང་ན་དེ་ལ་རྒྱབ་སྐྱོར་བྱེད་འདུག་ན་དེ་ལ་བརྒྱུད་སྐུར་བྱེད་འདུག་ནི་སྐྱེ་དམན་ཅིག་རེད་འདུག་བ། དེ་འདི་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་བཙན་པོ་གདུང་རྒྱུད་ད་རེད་ཟེར་རེ་ངོས་ལེན་བྱེད་ཐབས་རྩ་བ་ཉིད་ནས་མེད་པ་ཅིག་དངོས་ཡོད་ཀྱི་གནས་ཚུལ་ལ་བལྟས་ན་ཟིག་གོ། མོ་རང་གི་དེ་འདི་ལྟ་ད་ད། འདི་བརྒྱུད་སྐུར་བྱེད་རྒྱུ་འདི་ཚོ་ལ་མ་ར་གཅིག་ལྟ་ད་ར། གཏོར་མ་ཡེ་ཤེས་ཟེར་ན་ར་འདྲ། ངན་པར་ལྷ་གསོལ་ཟེར་ན་ར་འདྲ། ད་འདི། མདོ་སྨད་འདི་གི་མི་གི་མྱི་གོ་ཁྱི་གོ་གཉིས་ཀ་མ་ཆོད་འདི་མི་གཅིག་ཡོད་ད་ད། ཨ་ནི་ཐ་ལ་ན་གཅིག་ཟེར་བ་གཅིག་བ། ད་དེ་སྲིད་སྐྱོང་ལ་ཁ་གཏད་བྱེད་བསྡད་གོ་རེད། ད་མོ་གི་བསམ་བློ་གཅིག་པ་དང་འདོད་ཕྱོགས་གཅིག་པ་གི་མི་དེ་འདི་ཚོ་དྲང་མོ་རེད་དེ། ངན་པ་ལྷ་གསོལ་གི་ཚོགས་མི། དེ་བོད་རྒྱ་ཆེ་མི་མང་གི་ཤེས་དགོས་རེད་ད། འདི་ངན་པ་ལྷ་གསོལ་གི་ཚོགས་མི་ཚང་མ་འདི་འདུག་བ། མོ་གི་ངོ་དེབ་ཀྱི་ཐོག་གི་ད་འདི་ཚོ་ཚང་མ་འདི་མི་རེད་ད། མོ་གི་སྡང་ཟུག་ཆེ་ཤོས་དེ་འདི་རེད་ཤག་ད་ང་ཚོ་ཚང་མ་ནང་ནས་ད་ལྟ་ཐུབ་བསྟན་ཐོགས་མེད་ལ་སྡང་ཟུག་ཆེན་པོ་ཞེ་པོ་འདུག་རྒྱུ་མཚན་ཆི་ག་རེད་ཟེར་ན། ཐུབ་བསྟན་ཐོགས་མེད་དེ་དངོས་གནས་དྲང་ནས་སྡེ་བ་ལ་རྣམ་དཔྱོད་ཡོད་རེད། ཤེས་ཡོན་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་གི་བཀའ་གསུང་ཅི་སྒྲུབ་བྱེད་ནི་གི་ཅིག་13་གི་ཐོག་ལ་ཤར་བསྐྱོད་བྱེད་ནི་གི་གང་ཟག་ཅིག་རེད། རྣམ་རྒྱལ་གྲྭ་ཚང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་ཅིག་རེད་ར། འོ་དེ་ཡིན་པའི་ཆ་དེ་མོ་སྡང་ཟུག་ཆེ་བ་རེད། སྐྱབས་མགོན་རིན་པོ་ཆེ་ལ་བཀའ་གསུང་ཅི་སྒྲུབ་བྱེད་ནི་གི་ཐོག་ལ་སྙིགས་ནང་གི་ཉི་མ་དང་། ཨ་ནི་ཁྱི་དང་གླ་བ་ཡིན་འདུག་ན་དེ་ད་ངན་པ་ལྷག་སོ་གི་རིགས་རེད་ད། ཨ་ནི་ཟམ་གདོང་རིན་པོ་ཆེ་ལ་ག་འདྲ་ཁ་བཏང་གི་འདུག་ད་ང་ཚོ་དེའི་ཕྱོགས་གཏོགས་རེད་ད། ད་ལྟ་ནས་ཕུན་ཚོགས་སྒྲོལ་དཀར་ལ་དེ། ད་ལྟ་ངས་ཡང་གནམ་འོག་གི་གསར་འགྱུར་དེ་བླངས་ཚར་ད། ད་ངོ་དེབ་ནང་ནས་ངས་ད་ནི་བསྟན་ཡིན་ད། ལེན་ཚར་ད་དེ། ད་ནི་ཆོག་གི་ངས་བསྟན་ཡིན་པ་ཁྱེད་ཚོ། ད་དེ་ཚེ་ག་འགྲོ་རེད། ཚེ་མི་འདུག་ལེན་ཚར་ད། གོང་ས་མཆོག་གི་བཀའ་ལ་ཉན་གི་ཡིན་ལབ་ནས་ཉོག་གཏམ་མང་པོ་བཤད་མཁན་ཚང་མ་མདོར་བསྡུས་ནས་བཤད་ན་གོང་ས་མཆོག་གི་བཀའ་ལ་ཉན་གི་མེད་པ་རེད། དེ་ཁྱོད་རང་གི་བསམ་ཚུལ་ར། རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཉན་གི་ཡོད་མེད་མྱི་སོ་སོ་རང་ཉིད་ཀྱི་རང་བློ་ལྐོག་ཏུ་མ་གྱུར་བ་གཅིག་ཡོད་མ་རེད། རང་རང་གི་རང་སེམས་རང་ལ་ཡོད་རེད། རང་གི་སེམས་རང་གིས་ཤེས་གི་རེད། ཨ་ནི་སུས་བརྩི་གི་ཡོད་སུས་བརྩི་གི་མེད་དེ་ཤེས་གི་རེད། ཡིན་ན་ང་ཚོ་གི་ཤེས་དགོས་ཡ་གཅིག་གི་ག་རེ་ཡོད་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སོ་སོ་གི་ལྟོ་གོས་ལ་དཀའ་ངལ་མེད། སླེབས་ས་གཅིག་ག་སླེབས། ཨ་ནི་གཅིག་སྒྲིག་འཛུགས་དེ་ལ་ད་མ་རེད་ན་འགྲིག་གི་རེད་བསམ་དེ་གི་ཨ་ནི་ཁ་རྒྱག་པ་བྱས། སྒྲིག་འཛུགས་དེ་ལ་དམའ་འབེབས་དང་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་མདུན་ན་དཀའ་ལས་བརྒྱབ་ནས་དགུང་ལོ་86་ག་ཐོན་ནས་མྱི་རྒས་ན་དགུང་ལོ་ཡར་མཐོ་ཡོང་ནས་ཁ་ཐུག་ལ་ཨ་ནི་ཁོ་གི་འགྲིག་མ་སོང་། ཁོ་གི་གཅིག་བྱས་མ་སོང་ཟེར་ནས་རིགས་གཅིག་འདུག་ལ། མཐའ་གཅིག་ཏུ་ངོ་རྒོལ་ཡོད་ད། མཐའ་གཅིག་ཏུ། ཨོ་ཡ། དེ་ནམ་ཡང་ཁས་ལེན་ཐུབ་ཀྱི་མེད་ཟེར་ཡ་ཡིན་ད། ད་མི་འདུག་ད་ནི་ངས་ཁྱེད་རྣམ་པ་ལྟ་ཡིན་པ། ད་མི་འདུག་འདི་ལ། འདི་རེད་རྣམ་པ་ཚང་མ། ད་འདི་ངས་ཁྱེད་རྣམ་པ་ལ་གཅིག་བསྟན་ཡིན་པ། དེ་གི་དེ་ཁོ་ཚོ་གི་དེ་གནམ་འོག་གི་གསར་འགྱུར་གི་བརྒྱུད་སྤེལ་བྱེད་རྒྱུ་ཚང་མ། ཨོ་ལེ། དེ་ངས་ད་ནི་གཅིག་བསྟན་ཡིན་ད། ད་ཕལ་ཆེར་ངས་ཐད་གཏོང་དེ་མོ་གི་རིག་པ་འདྲ་མཐོང་བ་འདྲ། མཐོང་བ་མ་ཚད་ད་ཡང་མོ་རང་གི་མ་མཐོང་ན་ད་གཅིག་ཨ་ནི་སྤྱིར་བཏང་གི་ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལ་ཨ་ནི་འདི་ཟེར་མི་ཡོད་མ་རེད། ད་བུད་མེད་ཚོགས་པ་ཟེར་ན་དབུས་བུད་མེད་ལྷན་ཚོགས་གི་ཚོགས་པ་གཅིག་མི་ཡོད་མ་རེད། ད་ད་ལྟ་རྣམ་རྒྱལ་སྒྲོལ་དཀར་ཟེར་ཡ་དེ་གི་ག་རེ་བྲིས་འདུག་ལབ། འོ་ཡི་ངོ་དེབ་ནང་ལ་གསལ་བསྒྲགས་ཟེར་ཟིག་བོད་ཀྱི་བུད་མེད་ལྷན་ཚོགས། གསལ་བསྒྲགས་ནི་བུད་མེད་ཀྱི་ནིའུ་ཡོག་དང་ནིའུ་ཇར་སི་གནས་སྡོད་བོད་རིགས་ཡོངས་ལ་ཕྱི་རྒྱལ་ནས་ས་གནས་བུད་མེད་ད་ཐེངས། ད་གད་མོ་ཤོར་ཡ་རང་རེད་དོ། ད་ཁྱོད་བླ་རྒན་ཟིག་ཡིན་ད་བསྟན་ཆོག་ཆོག་ད་བཞག་བཞག་ད་ཁྱོད་ངས་སྲིད་སྐྱོང་གི་སྐོར་བཤད་གི་མེད་ར། སྲིད་སྐྱོང་སྐོར་བཤད་དགོས་ཡ་མི་འདུག་ད་ལྟ་དགེ་བཤེས་ཟེར་གོ་ནི་འདི། བཀྲ་ཤིས་དོན་ལྡན་ལ་དེ་འགག་ལོ་སེ་རོ་ཟིག་གོ་འདུག་ར། འགག་ལོ་སེ་རོ་ཅིག་ཡིན་ན་བླ་མ་ཟིག་གི་རྒྱལ་བ་རིན་པོ་ཆེ་གི་པར་བཞག་ནས་ན་ངས་ཡག་པོ་ཟིག་གོ་གི་མི་འདུག་ངོ་དེབ་ན་ཡག་པོ་ཤར་གི་མི་འདུག་ག་ཁྱོད་ཡི་གེ་འབྲི་སྟངས་དང་སྤྱིར་བཏང་ལ་ལྟ་ན་ཁྱོད་གྲྭ་བ་ཟིག་ཡིན་པ་དེ་གཏན་འཁེལ་གི་འདུག་ར། ཨ་ནི་ཁྱོད་རང་གི་སྲིད་སྐྱོང་ལ་དེ་འདྲའི་གི་སྙིང་ནད་དང་དེ་འདྲའི་གི་ན་ཚ་ཡོད་ན་ངས་འདི་དྲ་དེའི་ཐོག་ལ་རྒྱག་དགོས་ཡ་རྒྱུ་མཚན་ཡོད་མ་རེད། ཨ་ནི་ཁྱོད་ད་ལྟ་ག་རེ་ལབ་འདུག་སྤེན་པ་ཚེ་རིང་གི་ད་ལྟའི་གནས་ཚུལ་བོད་རྒྱ་ནག་གི་ཆ་ཤས་རེད་ལབ་དུས་བདེན་པ་རེད་དམ་ཟེར་ན། འདི་ད་ང་འདི་དང་འགྲེལ་བཤད་རྒྱག་འདོད་མེད། ཁར་ཉིན་གྲོས་ཚོགས་ར་བའི་ནང་ལ་ཨ་ནི་ཡིག་ཚད་བཏང་བ་ནང་བཞིན་སྐད་ཆ་བཤད་སོང་། དེ་ཁྱོད་རང་གཟིགས་ཡོད་ཆགས་རེད། ཁྱོད་ད་བོད་མི་གི་རྩ་དོན་ལ་ཡིད་ཆེས་ཡོད་ན། ཁྱོད་ཅིག་བོད་པ་ལ་དེ་འདྲའི་གི་སེམས་ཤུགས་ཡོད་ན། ཁྱོད་གྲོས་ཚོགས་ར་བ་དེ་ལྟ་ཡོད་ཆགས་ཅིག་ང་ཁྱོད་དེ་ལ་འདི་རེད་དང་འདི་མ་རེད་ཟེར་གྱི་ཅིག་ལན་རྒྱག་ཡ་གི་འདོད་པ་ལ་མེད། ལན་རྒྱག་དགོས་རྒྱུ་མཚན་མེད། ཨ་ནི་གལ་སྲིད་ཁྱོད་དེ་ནི་ངས་ཁྱོད་དྲི་བ་ཅིག་དེ། ཁྱོད་ད་སྐོར་ད་ལྟ་ཁྱོད་ནུབ་ཕྱོགས་ཡུ་རོབ་ཡིན་ན་ཆོག་ཨ་རི་ཡིན་ན་ཆོག་དེ་ན་ཡོད་དེ། ཨ་ནི་ཁྱོད་ལག་ཁྱེར་གི་ཐོག་ད་སྐོར་ཡི་གེ་ག་རེ་བྲིས་ཡོད་ཟེར་རེད། དེ་ནེ་ཤ་ནེ་ལི་ཊི་ལ་ཅིག་ཡོད། ཁྱོད་ནེ་ཤ་ནེ་ལི་ཊི་ག་རེ་བྲིས་ཡོང་གི་ཟེར། ངས་ཁྱོད་དྲི་བ་དེ་ཡིན། གཞན་པ་ང་དྲི་བ་ངས་ཁྱོད་དེའི་དྲི་བ་དེ་ལ་ང་ལན་རྒྱག་འདོད་པ་མེད། ངས་ལན་རྒྱག་དགོས་པ་མ་རེད། དེ་སྲིད་སྐྱོང་ཁོ་རང་གི་ལན་རྒྱབ་ཟིན་པ་རེད། གྲོས་ཚོགས་ར་བའི་ནང་ལ་ལན་ཐེངས་མ་མང་པོ་རྒྱབ་དང་བཤད་དང་བཤད་ཚར་བ་རེད། དེ་གི་བོད་རྒྱ་ཆེ་མི་མང་གི་གོ་ནི་ཟིག་གི་གོ་ཚར་ནས། མ་གོ་ནི་ཟིག་དེ་ནམ་ཡང་གོ་ཡ་ཡོད་མ་རེད། ཁྱོད་ལྟ་བུ་ཡིན་ན་ད་ལྟ་གོ་ཡོད་ས་མ་རེད། དེ་ང་འདྲ་ཟིག་གི་ཕན་ཐབས་ནས་ཁྱོད་འདོད་པ་གང་ཡ་དེ་ནམ་ཡང་ཡོང་གི་མ་རེད། ང་ལན་རྒྱག་རྩ་བ་ཉིད་ནས་མེད་ཟེར། ངས་ཁྱོད་དྲི་བ་དེ་ཁྱོད་རང་ང་འདི་འོག་ཁྲིད་ཤོག་ད། ཁྱོད་རྒྱ་གར་དང་བལ་ཡུལ་ཕར་ཕུད་ནས་ནུབ་ཕྱོགས་ཡུལ་གྲུ་ཁག་ན་ཡོད་ན། ཁྱོད་ཨའི་ཌེན་ཊི་ཀར་ཌི་གི་རྒྱབ་ལོགས་ལ་ཨ་ནི་ཡི་གེ་ག་རེ་བྲིས་ཡོད། ནེ་ཤ་ནེ་ལི་ཊི་ག་རེ་བྲིས་ཡོད། དེ་བཤད་ད། དེ་གི་ད་ག་རང་འགྲིག་ཚར་སོང་། ཁྱོད་རང་གི་ང་དེ་ལན་རྒྱོབ་ད། ཨ་ནི་ཁྱོད་རང་གི་དྲི་བ་དེ་དེ་ནི་ཁྱོད་རང་རང་ཤུགས་ཀྱིས་རག་གི་རེད། གོ་སོང་ཨ། ང་ཚོ་ཧྥ་རན་སི་ཡིན་ན་འདི་ཡོད་རེད་དེ། འདི་ནེ་ཤ་ནེ་ལི་ཊི་ག་རེ་བྲིས་འདུག་ང་རྒྱ་གར་གྱི་མི་སེར་ཡིན། དེ་ཁྱོད་རྒྱ་གར་གྱི་མི་སེར་ཡིན་ན་ཁྱོད་རང་ཁ་ཚ་མ་འདུག་ད་ཅིག་བཤད་དགོས་ཡ་མི་འདུག་དེ་འདི་ཁྱོད་དགྲ་ཤ་ར་བཞག་གཏོར་མ་ནུབ་པ་རྒྱབ་འདུག་ནི་དེ་འདྲ་རེད་འདུག་དེ་ནི་ང་དེ་ལས་ཀྱང་འགྲེལ་བཤད་རྒྱག་ཡ་འདོད་པ་མེད་ར། ད་འདི་ཟེར་གྱི་དེ་དེ་མི་ཅིག་གང་ཡང་བཤད་ཡ་མེད། ངས་དེ་རིང་འདིར་ཡོང་བ་དེ་ང་ཚོ་སྲིད་སྐྱོང་གི་སྐད་ཆ་བཤད་གི་མེད། ངས་དེ་རིང་ལབ་སོང་། ཕུན་ཚོགས་སྒྲོལ་དཀར་ལབ་ཡ་དེ་ཨ་མ་ཁ་ཆེ་ཆེ་ཞིག་འདུག་འོ་དེའི་སྐོར་སྐད་ཆ་བཤད་དེ་ཡོང་ཡ་མ་གཏོགས། ང་སྲིད་སྐྱོང་ག་རེ་བཤད་གི་བཤད་འདོད་གི་བཤད་གི་འདོད་པ་མེད། འདོད་པ་ཅིག་ཤར་ནས་ཉི་མ་ཤོད་དགོས་ཡ་གི་དུས་ཚོད་ཅིག་སླེབས་ནས་ཉི་མ་དེ་ངས་དེ་བཤད་གི་རེད། དེ་མ་གཏོགས་ང་ད་ལྟ་བཤད་གི་འདོད་པ་མེད། བཤད་དགོས་རྒྱུ་མཚན་ཁོ་རེ་མེད་འདུག་ད་ཁྱོད་ཕལ་ཆེར་ད་ལྟ་འདི་རྒན་བཀྲ་ཤིས་ནོར་ལྡན་ལབ་དེ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རང་དགེ་སློང་ལག་པའི་སྐར་མ་ཟེར་ར་ནང་དེ་ལྟ་བུ་རེད་འདུག་ཡང་ཐབས་ཤེས་ཡོད་མ་རེད། འདིའི་རིགས་ལ་སངས་རྒྱས་དངོས་སུ་བྱོན་ན་ཅིག་ཅིག་འདི་ཡོད་ནི་མ་རེད། ཐབས་ཤེས་ཡོད་མ་རེད། ང་འདྲ་ཟིག་ད་ག་བ་ག་མི་དེ་ཚོ་མི་གྲལ་ལ་ཡོད་མ་རེད། ད་ཁྱེད་ཚོའི་རིགས་དྲང་མོ་དེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ན་བཏང་མི་འདུག་རྒྱལ་བ་རིན་པོ་ཆེ་གི་ཅིག་འགྲིག་མ་སོང་། ཟངས་མདོག་མགོ་རིལ་ཅིག་རེད། ཟངས་མདོག་མགོ་རིལ་མིག་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་ནས་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་རྣམ་དག་གི་རྒྱལ་བ་རིན་པོ་ཆེ་དཔའ་དབང་འདེབས་བྱེད་ནི་དེ་ཚོ་ལ་ཅིག་ཟུར་ཟ་འདྲ་ཅིག་མ་རག་འདིར། ཁྱོད་ཚོས་རྙོག་གཏམ་མང་པོ་བཤད་ན་ང་ཡང་བདེ་པོ་རང་མི་འདུག་དེ་ཐབས་ཤེས་ཡོད་མ་རེད། དེ་ཁྱོད་རང་གི་འདོད་པ་རེད། དེ་མ་ཡོང་ན་འགྲིག་གི་རེད། ངས་ཁྱོད་བཙན་པོ་བྱས་ནས་ངའི་ངོ་དེབ་ན་ཁྱོད་ཤོག་ན་ཟེར་གྱི་མ་བྱུང་ར། ངས་ནམ་རྒྱུན་ནས་བཤད་དགོས། ང་རང་གི་བཤད་དེ་ང་རང་གི་རང་དབང་དང་ང་རང་གི་ཐོབ་ཐང་དེ་ལོངས་སུ་སྤྱོད་དེ་བཤད་གི་ཡོད། འདོད་པ་མེད་ན་ཁྱོད་རང་རྒྱུག་དེ། དེ་གར་ཅིག་སྡུག་སྡུག་རི་རྒྱག་ན་འདོད་པ་མེད་བཞིན་དུ་གར་བྱེད་ན། ད་ནི་ཁྱོད་རང་ན་ཚ་མ་འགྲོ། ཁྲག་ཤུགས་འཕར་རོ། གཅིན་སྙི་གི་ན་ཚ་ན་ཡོང་། ཁྲག་ཤུགས་འཕར་ཡོང་། རི་ཡོང་། གཟབ་གཟབ་མ་བྱས་ན། དེ་ངས་ཁྱོད་སྙིང་རྗེ་ཅིག་འདི་ལ་མགྲོན་ཤོག་དང་བཙན་པོ་བྱས་ནས་ཁྱོད་ཁྲིད་ཡོང་ན་ནི་ཉིན་གཅིག་ཁག་མེད། ཁྱོད་ཉོག་བཤད་བྱས་ན་ང་གར་ཅི་ནས་སྐད་བཏང་དགོས་རེད་ལབ་ན། དེ་དངོས་གནས་ངས་ཁྱོད་ཤོག་ངས་ཅིག་བཤད་གི་ཡོད། ངས་ཉོག་བཤད་རྒྱག་འོ་ན་ཁྱོད་ཤོག་ད་ལབ་ནས་ངས་ཁྱོད་བཙན་པོ་ཁྲིད་བཏང་ན་སྙིང་རྗེ་ཁྱོད་ཁག་མེད་དེ། མ་གཞི་ཁྱོད་གར་ཅི་ནས་ཡོང་དགོས་རེད། དེ་རེད་བ། དེ་དངོས་གནས་ཡིན་པ་དེ། ཡ་ཡ། རྣམ་པ་ཚོ་ཡ། ད་ངས་ད་ག་ཟིག་ཁོ་གི་ཅིག་འདི་ན་ཅིག་ཅིག་ད་དེ་ག་ཅིག་བཤད་ནས་དེ་ཡིན། དེ་ཁོ་ང་ཚོ་ཉོག་བཤད་ཟེར་དེ། ངས་ཉོག་བཤད་ད་ངས་ཁོ་སྐད་བཏང་མེད་བ། ངས་ཁྱོད་མགྲོན་ཤོར་ད་ཅིག་ད་སྐད་འདྲ་བཏང་ཅིག་ལེན་ད་ཁྱོད་དེ་ལ་ན་ལེན་པོ་ཅིག་ཡོད་རེད། སྐད་ཆ་དེ་ལེན་པོ་ཅིག་ཡོད་མ་རེད་རོ། གྲོགས་པོ་རང་དབང་རེད། ཁྱོད་རང་ཉན་མ་འདོད་ན་མ་ཡོང་ན་འགྲིག་གོ་རེད། ད་ག་རེད། ང་ཚོ་ད་དྲང་མོ་བཤད་ཚིག་གི་ད་ངས་སྐར་མ་5་དང་5་ཟེར་ན་དཀོན་མཆོག་ད་ཡང་ཡར་ཟིག་ཆུ་ཚོད་འགྲོ་སོང་། ང་དེ་རིང་གཅིག་འདི་འགྲོ་དགོས་ད་རེད་ར། བཙན་བྱོལ་ལ་སླེབས་ནས་ད་ལོ་20་ཟིག་འགྲོ་དགོས། ལོ་20་གསར་གཏོད་ཟིག་འགྲོ་དགོས་ར། བློ་བཟང་རྒྱ་མཚོ་ཟེར་ཅིག་ཡང་འདི་ན་སྐབས་འཚོལ་རིང་ལུགས་པ་ཞིག་རེད། ཨ་རོ། བོད་པ་ཁ་འཐོར་དགུ་འཐོར་བཏང་ན་ཁྱོད་གཉིས་ཀ་གི་བཏང་བསམ་ན་གི་ནུས་པ་མེད་ནས་ཁ་འཐོར་བཏང་ནི་དེ་ང་མ་རེད། ཁྱེད་ཚོ་ལྟ་བུ་གི་སྐབས་འཚོལ་རིང་ལུགས་པ། ཨ་ནི་དགྲ་དང་གཉེན་གི་ངོ་མ་ཤེས་པ། ཨ་མ་དང་འདྲེ་མ་སུ་ཡིན་མ་ཤེས་པ། ལག་པ་གི་མདུན་དང་རྒྱབ་ལོགས་ག་རེ་ཡིན་པ་ཧ་མ་གོ་བ་གི་སྐབས་འཚོལ་རིང་ལུགས་པ་ཅིག་ཡོད། ཧོ་དེ་ཚོའི་གྲས་མོ་རེད། ཡིན་ན་གལ་ཆེན་གི་མ་རེད། སྤྱི་ཚོགས་ཆེན་པོ་གི་ནང་རྒྱ་མཚོའི་ནང་ན་རིགས་ར་བ་མང་པོ་ཡོད་རེད། རིགས་མང་པོ་ཡོད་རེད། དེ་གི་ཅིག་གང་ཅི་ཐུབ་གི་མ་རེད། གོ་སོང་ང་། ཁྱོད་རང་ཚོ་གི་ཚོར་བ་གི་སྒང་ང་རྒྱུགས་ནས་ག་རེ་བྱས་ན་མ་བྱས་ན་ཅིག་གང་ཅི་ཐུབ་གི་མ་རེད། ལྷག་པར་དུ་ད་ལྟ་དེ་སྐབས་འཚོལ་རིང་ལུགས་པ་དེ་ཚོ་ཅིག་ཅིག་ད་ཁ་རྩང་ག་རེ། ཅིག་དྲན་ན་ད་ལྟ་བརྗེད་སོང་ཟེར། ད་དེ་ངས་བཞག་ཟེར། ད་དེ་ངས་ཡག་པོ་ཟིག་མགོ་ནས་དྲན་མ་སོང་། ཨོ་དེ་ཡིན། ད་ཁྱེད་ཀྱི་ད་གྲོགས་པོ་དེ་གི་བློ་བཟང་རྒྱ་མཚོ་དེ་གི་དེ་སྒང་དེ་བཤད་རྒྱུ་དེ་དངོས་གནས་བཤད་གི་འདུག་ཁ་ཙམ་ལབ་གི་འདུག་དེ་ཁ་ཙམ་མ་ཙམ་ང་རང་གི་ཁ་རེད་བ། དེ་ཁྱོད་ང་འདི་རེད་བ། ཁ་ཙམ་ལབ་ན་ག་བ་ཡོང་གི་རེད། ཡོང་ཡ་ཁོ་རེ་མེད་རེད་ད་གྲོགས་པོ། དེ་ལས་ཁྱོད་རང་མ་ལྟ། མིག་མ་ལྟ། ཕར་རྒྱུགས་ད་རེད་ཨ། དེ་ཏག་ཏག་རེད། ང་ཚོ་གཏམ་དཔེ་ཅིག་ཡོད་རེད། མི་མཁོ་བ་ལ་གསེར་མ་སྤྲད་ཟེར། མི་མོས་པ་ལ་ཆོས་མ་བཤད་ཟེར། འདོད་པ་མེད་ནི་ཟིག་ཆོས་བཤད་པ་ཡིན་ན་ད་ཉན་འདོད་ཡོད་མ་རེད། ཨ་ནི་མི་མཁོ་གི་མེད་ནི་ཟིག་ག་ཁྱོད་གསེར་རྡོག་རྡོག་ཟིག་སྤྲད་ན་ཁོ་གེ་འགྲོ་གི་མ་རེད། དགོས་ཡ་ཡོད་མ་རེད། འོ་དེ་རེད། དེ་འཇིག་རྟེན་ཁ་དཔེ་མ་རེད། དོན་རེད་ལབ་དགོས་རེད། དེ་དོན་དངོས་ཐོག་ད་ག་རེད་ཨ། ཁྱོད་ཅིག་གནས་གི་མེད་ནི་ཟིག་མི་གཅིག་གིས་སྤྲད་བསྡད་ན་ཁྱོད་དངོས་སུ་སྐར་མ་གང་ཡོད་མ། དེ་ལྟ་བུ་རེད། ཁྱོད་ད་ལྟ་ང་རང་གི་སྐད་ཆ་བཤད་འདོད་པ་ཅིག་ངས་བཤད་ཚར་ཡང་ཁྱོད་ཁ་ཙམ་ལབ་ན་ག་རེ་རེད། དེ་ལ་གནས་ལུགས་རྒྱུ་མཚན་གང་གོ་རྒྱུ་མི་འདུག་དེ་ལས་སོ་སོ་མ་ལྟ་མ་ཡོང་དེ་འགྲིག་གོ་རེད། ངས་ཁྱོད་ཤོག་ཟེར་ལབ་རྒྱུ་ནི་མ་བྱུང་ར། ཁྱོད་རང་རླུང་ཟ་རོགས། ཁྱོད་རང་ཁྲག་ཤུགས་འཕར་རོགས། སེམས་པ་མི་སྐྱིད་རོགས། ཨ་ནི་ལྷག་པར་དུ་ད་ལྟ་ནུབ་ཕྱོགས་ཁག་ན་ལས་ཀ་བྱེད་གི་ཡོད་ནི་ཟེར་ན། ད་རྒྱ་མིའི་འོག་ན་ལས་ཀ་བྱེད་གི་ཡོད་ན་དེ་ལས་ནུས་ཤུགས་མ། མིའི་འོག་ལ་མགོ་སྒུར་དགོས་རྒྱུ། སོ་སོ་གི་ཡང་ཁོང་ཁྲོ་ཟ་དགོས་རྒྱུ། ལས་ཀ་དཀའ་དགོས་རྒྱུ། ཨ་ནི་སྡུག་བསྔལ་ཐེབས་པ་རེད་དོ། དེ་རོགས་སྣང་བ་སྐྱིད་པོ་ཅིག་རིག་ན་མ་རིག་མདོག་མདོག་ཅིག་ཁྱོད་ཕར་རྒྱུགས་ཤོག་ཡག་ཤོས་རེད། ཨ་རོ། ཡ་ཡ། ད་གི་ད་ཚང་མ་བདེ་མོ། ད་ལྟ་ངས་སྐར་མ་5་5་5་5་ཟེར་ནས་སྐར་མ་20་འདྲེ་སོང་། དེ་ནས་ང་ཡང་ལས་ཀ་ཅིག་ཡོད། བོད་པ། རེད། ཨ་རོ་རོ་རོ། ད་ཡིན་གྱི་རེད། ད་ཁྱེད་ཀྱི་ཡིན་གྱི་རེད། ང་དེ་ན་ཚུད་འདོད་ཨེ་ཡིན་གྱི་རེད། བོད་པ་སུ་གཅིག་གིས་ཁ་འཐོར་བཏང་ཐུབ་ཀྱི་མ་རེད། གོ་སོང་ང་། རྒྱ་ནག་གུང་ཁྲན་ཏང་གིས་ལོ་66་ཟིག་གི་བར་བོད་པ་རྩ་གཏོར་བཏང་དགོས། ཁ་འཐོར་ཡག་གཏོར་བཏང་དགོས་བསམ། བོད་མི་རིགས་དེ་རྩ་མེད་བཟོ་དགོས་བསམ། ད་ལྟ་བར་དུ་ཨུ་ཚུགས་རྒྱབ་རང་གི་སུ་གཅིག་གིས་གཏོར་ཐུབ་ཡོད་མ་རེད། ང་ཚོ་སུ་གཅིག་གིས་ཁྱོད་ཚོ་ཕུགས་འདུན་ན་ཐུབ་བསམ་དགོས་ཀྱི། བོད་པ་ཟེར་རེད་དེ། རྒྱ་བཞི་གཏོར་མ་འཕངས་ན་ན་འདྲ། ཁ་འཐོར་དགུ་འཐོར་བཏང་དགོས་བསམ་དགོས་ཀྱི་རེད་དེ། སུ་གཅིག་གིས་བཏང་ཐུབ་ཀྱི་མ་རེད། བཀྲ་ཤིས་ནོར་ལྡན་ལགས། ཁྱོད་ཚོ་དམིགས་ཡུལ་དེ་ཡིན་གྱི་རེད། ད་དངོས་གནས་དྲང་གནས་ཁྱོད་རང་གི་འདོད་པ་དང་དགོས་འདོད་དེ། བཤད་ས་དེ་ཨ་མ་དང་ན། བཤད་ས་དེ་ཨ་མ་གོ་རྒྱུ་མནའ་མ་ཟེར། ཁྱོད་སྐད་ཆ་དེ་དེ་རེད་དོ། ཡིན་ན་དེ་ནམ་ཡང་བྱེད་ཐུབ་ཀྱི་མ་རེད་ད་ལགས། མི་ལོ་66་གི་ལོ་རྒྱ་གུང་ཁྲན་ཏང་གི་སྔ་ཕྱི་བར་གསུམ་ནས་དཀའ་ལས་དེ་བོད་ཕྱི་ནང་གཉིས་ཀ་བོད་མི་རིགས་ཟེར་ཡ་འདི་རྩ་མེད་དེ་རིག་གཞུང་དང་བཅས་པ་རྩ་མེད་གཏོང་དགོས་ཟེར་དཀའ་ལས་བརྒྱབ་པ་དང་བརྒྱབ་ཐུབ་ཡོད་མ་རེད། ད་འོང་མ་འོངས་པ་ན་ཐུབ་ཀྱི་མ་རེད། ཁྱོད་དམིགས་ཡུལ་དེ་ནམ་ཡང་འགྲུབ་གི་མ་རེད། བོད་ཟེར་ཡ་དེ་ད་ལྟ་ཁྱོད་དེ་ཟེར་གི་ད་བོད་ཁ་འཐོར་དགུ་འཐོར་དེ་ནམ་ཡང་བཏང་ཐུབ་གི་མ་རེད། ང་ཚོ་བཙན་བྱོལ་གི་སྤྱི་ཚོགས་ནང་ད་སྔ་གི་ང་ཚོ་བཙན་བྱོལ་གི་ལོ་རྒྱུས་ནང་ཕར་བལྟས་ད་ཚོགས་པ་ཆེ་ཕྲ་ག་འདྲ་མང་པོ་བཙུགས་ངོ་ནི་ཐ་ན་རྒྱལ་བ་རིན་པོ་ཆེའི་འོག་ལ་མགོ་བསྡད་གི་མིན། སྐྱབས་བཅོལ་བྱེད་གི་མིན། རྒྱ་གར་གཞུང་ལ་སྐྱབས་བཅོལ་བྱེད་ནི་དེ་ཚོ་ལ་འགྲོ་ཐབས་མེད་བ། འཇོན་མེད་བ། ག་རེ་བྱེད་ཐུབ་སོང་། ཐུབ་མ་སོང་བ། རྒྱལ་བ་རིན་པོ་ཆེ་ལ་མགོ་སྒུར་གི་མིན། ང་ཚོ་རྒྱལ་བ་རིན་པོ་ཆེ་མཉམ་དུ་བསྡད་གི་མིན། ང་ཚོ་ལ་སྐྱབས་བཅོལ་ལོག་དགོས་ཟེར་ནས་ཐ་ན་ཁ་འཐོར་དགུ་འཐོར་བྱེད་དགོས་བསམ་པའི་ནུས་ཤུགས་བཏོན་ཡིན་པ། བཏོན་ཐབས་མེད་བ། དེ་ནམ་ཡང་མངོན་མཐོ་འགྲུབ་གི་མ་རེད། ད་ལ་ཡང་ངས་ཚིག་ཐག་ཆོད་པོ་སྒོ་ནས་ཁྱོད་བཤད་ཐུབ་གི་ཡོད་ད། སྐབས་འཚོལ་བ་རང་ལུགས་གཅིག་གི་གཅིག་སོ་སོ་གི་གནས་སྐབས་ཀྱི་དཔལ་འབྱོར་ལེན་ངེས་ཅིག་གི་ཆེད་དུ་ཡིན་ན་འདྲ། ཡིན་ན་སོ་སོ་གི་ཚོར་བ་གཅིག་གི་ཆེད་དུ་ཡིན་ན་འདྲ། བོད་རྒྱ་ཆེ་མི་མང་དུ་དེའི་ནམ་ཡང་ཁ་འཐོར་དགུ་འཐོར་བཏང་ཐུབ་གི་མ་རེད། ད་ལ་ཡིན་ད་ང་ཚོ་ལོ་རྒྱུས་ནང་འདུག་རྒྱལ་བ་རིན་པོ་ཆེ་འོག་གི་བསྡད་གི་མིན། ང་ཚོ་ལ་སྐྱབས་བཅོལ་ལོག་དགོས་ཟེར་གི་དྲན་འདུག་གཞི་ག་འགྲོ་འདུག་འདི་ཚོ་ཡིན་ན་ད་འགྲོ་ཐབས་མ་སོང་བ། བསམ་བློ་ནང་མེད་མ་རེད། ཡིན་ན་འགྲོ་སྐྱེད་ཀྱི་ནུས་པ་ཡོད་མ་རེད། གོ་སོང་བ། དེ་འདི་དེ་ནམ་ཡང་བོད་ཟེར་དེ་ཁ་འཐོར་དགུ་འཐོར་དེ་ནམ་ཡང་འགྲོ་ཐུབ་གི་མ་རེད། ཁྱོད་རང་ཚོ་དམིགས་ཡུལ་དེ་ནམ་ཡང་འགྲུབ་གི་མ་རེད་ད་ཟེར་ཏེ་དེ་ངས་ཚིག་ཐག་ཆེན་པོ་དགོས་པ་བཤད་ཐུབ་གི་ཡོད། ངས་རེ་གཅིག་ཟིག་གི་གཅིག་ཚིག་ཐོག་མ་ཟིག་བཤད་ནོ་གི་དེ་ནམ་ཡང་བོད་ཟེར་དེ་འཐོར་ཐུབ་གི་མ་རེད། ལོ་སྟོང་ཕྲག་མང་པོ་བརྒྱུད་དེ་ད་ལྟ་བར་དུ་ཡོང་འདུག་ར། བོད་སིལ་བུ་ཁ་འཐོར་ནས་ད་ལྟ་བར་དུ་བོད་རུག་རུག་གནས་འདུག་ཆབ་སྲིད་ཀྱི་དབང་སྒྱུར་མེད་ན་ད་བོད་སིལ་བུར་ཁ་འཐོར་ནས་མཐའ་མ་ཐུག་གི་བར་དུ་བོད་ཆོལ་ཁ་གསུམ་ཟེར་དེ་ཆོས་ཀྱི་གྲུབ་མཐའ་གི་ཐོག་ནས་རྡོག་རྡོག་འདི་འདྲ་ཅིག་བསྡད་འདུག་དེ་གི་ག་རེ་མཚོན་ཐུབ་ཀྱི་རེད། ད་ལྟ་བཙན་བྱོལ་ནང་ན་མི་རེ་གཅིག་ཁྱོད་ལྟ་བུ་རིགས་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མ་དགའ་ཁ་ནས་རྒྱ་ནག་གུང་ཁྲན་དམར་པོའི་རྒྱུག་ཁྱི་ཡིན་ན་ཅིག་ཁ་ཤས་ཀྱིས་བོད་པ་ཟེར་རེད་ད་ཅིག་རྒྱབ་ཤོག་གཏོར་མ་འཕངས་ན་འདྲ་གཏོར་དགོས་བསམ་ཁ་འཐོར་དགུ་འཐོར་བཏང་དགོས་བསམ་དེ་ནམ་ཡང་ཐུབ་ཡ་ཡོད་མ་རེད་ད། དེ་ནམ་ཡང་མངོན་མཐོ་འགྲུབ་གི་མ་རེད་ལ་ཡང་ཁྱོད་རང་གི་དམིགས་ཡུལ་ངི་འདི་ནང་ཡོང་ཅིག་བཤད་གི་འདུག་ཁྱོད་དེ་ནང་ཆེད་འདུག་ཟེར། ཁྱོད་རང་གི་དམིགས་ཡུལ་དེ་དེ་རེད། ད་ཅིག་བོད་པ་ཟེར་དེ་ཁ་འཐོར་དགུ་འཐོར་འདྲ་མི་འདྲ་བཤད་ན་ཁ་འཐོར་དགུ་འཐོར་དེ་ནམ་ཡང་འགྲོ་ཐུབ་ཡ་ཡོད་མ་རེད་དོ་ལ་ཡིན་ད། དེ་ཚིག་ཐག་ཆོད་པོ་སྒོ་ནས་བཤད་ཡ་ཡིན། རྒྱ་གུང་ཁྲན་ཏང་གི་ད་ལྟ་བར་དུ་ལོ་60འི་ནང་ལ་སྔ་ཕྱི་རྒྱུ་གསུམ་མྱི་རྒྱུ་གཉིས་ཀ་གི་འགྲོ་སོང་བཏང་ནས་གཏོར་བཤིག་བཏང་ཨ་ཐུབ་དེ་ཡོད་རེད་ད། ཐུབ་ཡོད་མ་རེད། ད་ལྟ་ཁྱོད་ཚོ་འདྲ་འདྲ་སྐབས་འཚོལ་རིང་ལུགས་པ་ཟིག་གི་དེ་ནམ་ཡང་བོད་པ་གི་ཁ་འཐོར་བཏང་ཐུབ་གི་མ་རེད་ཟེར་ཚིག་ཐག་ཆོད་པོ་གི་ནས་བཤད་ཐུབ་གི་ཡོད། གོ་སོང་ཨ། འོ་དེ་སེམས་ལ་བཟུང་། དེ་ཡིན་ད་ག་རང་ཡིན། ཁྱོད་ཚོ་སྐབས་འཚོལ་རིང་ལུགས་པ་ཚོ་ལ་ཡིན་ད། རེད་རེད་རེད་རེད། ད་ཁྱེད་ཚོ་རང་ལ་དེ་བཤད་ཡོད་མ་རེད། ཁྱི་འདྲ་བོ་སྐྱག་པ་འདྲ་བོ་སྐྱག་པ་འདྲ་མ་ལ་ཡ་ཡོད་མ་ད་དེ། དེ་ངའི་ངོ་དེབ་ནང་ད་ནི་མི་གཅིག་གིས་ཁྱི་སྐྱག་ཟེར་དེ་ཁྱོད་ཁྱི་ཡིན་གྱི། མྱི་ལ་ཁྱི་ཟེར་ནི་ནི་ཁྱོད་ཡིན་རྒྱུ་རེད་ར། དམར་ཕྱིའི་དོན་གོ་བ་མིའི་མཚན་ཉིད་ཟེར་ག་དམར་ཕྱིའི་དོན་གོ་གོ་རེད། དེ་མི་ལ་འོ་རེད། དེ་ཁྱི་ལ་འོ་མ་རེད་ད། སོ་སོ་རང་གཟུགས་སོ་སོ་བསྟན་ཏེ་ད་དུང་མི་ལ་བཀའ་བཀྱོན་གཏོང་དགོས་ལ། དེ་སོ་སོ་གི་ངོ་གདོང་དེ་སོ་སོ་བསྟན་དགོས་རེད་མ་གཏོགས་དེ་གཅིག་ག་ང་ལ་ཁྱོད་གི་ཁྱི་མི་ཚ་འདྲེ་རེད་ནི་སྐད་ཅིག་ན་ཡ་མེད། ང་སྐད་ཅིག་ཁྱོད་ང་ཁྱི་རེད་ན་གི་ང་ཁྱི་ས་འགྲོ་གི་མ་རེད་ར། ཁྱི་སྐྱག་ལ་ནི་ང་ཁྱི་སྐྱག་པ་ནི་ཆགས་གི་མ་རེད། དེ་ག་རེ་ཡོད་རེད་ད། སྙིང་རྗེ་རེད་བྱ། དེ་ལས་རིགས་གཅིག་དེ་ལས་མ་ཡོང་ཁྱོད་རང་གི་རང་གཟུགས་སྟོན་གི་འདུག་དངོས་གནས་དྲང་གནས་ཡིན་ད། ད་ངས་ཁྱོད་ལ་ལན་དེ་ཚིག་རྒྱག་གོ་ད་ནི་ངས་ཁྱོད་བཤད་ནི་ཕྱི་དགྲ་དང་ནང་དགྲ་གཉིས་ཀྱི་ནང་ནས་ནང་དགྲ་སྡུག་ཤོས་རེད། བོད་པ་ཁ་འཐོར་གཏོང་མཁན་ཆེ་ཚང་ངས་ལབ་གི་འདུག་ཡང་ན་ནང་དགྲ་ཁྱེད་ཚོ་འདྲ་བོ་གོ་ཆོད་གི་མ་རེད་ཟེར་གི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། རྒྱལ་བ་རིན་པོ་ཆེ་ལ་དུས་ནམ་ཡང་ག་དུས་ཡིན་ན་ནག་པོ་བཟོ། རྒྱལ་བ་རིན་པོ་ཆེ་གི་སྐུ་འགྲམ་ལ་ཉེ་ནས་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་དཔུང་བ་དཔུང་སྡེ་བཞིན་འདུག་ནས་ཡོངས་སུ་རྫོགས་པ་ལ་ཁ་བཏང་བསྡད་ནས་གདོང་མིག་བཟོ་འདུག་ནས་ཁྱེད་ཚོ་འདྲ་མོ་དེ་ནང་དགྲ་ལབ་དགོས་རེད། ནང་དགྲ་ཟེར་ནས་ཁྱེད་ཚོ་འདྲ་མོ་ལབ་དགོས་རེད། གོ་སོང་ང་། རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཀྱི་འོག་ལ་མགོ་སྒུར་གི་མིན། ང་ཚོ་ལ་སྐྱབས་བཅོལ་དགོས་གི་ཡོད་ཟེར་ནས་དེ་ཚོ་འདྲ་བོ་དེ་ནང་དགྲ་རེད། ཡིན་ནི་ནི་ཤེས་དགོས་མ་རེད། ད་སྔ་ལོ་60འི་ནང་དཀའ་ལས་བརྒྱབ་རེད། ད་ཅི་ཐབས་ཡོད་མ་རེད། ད་ལྟ་གི་མི་རབས་རྒན་པ་གི་རང་ཐབས་ཡོད་མ་རེད། ད་མི་གསར་བ་གི་རང་ད་དེའི་ནང་ཡང་ཐབས་ཡ་ཡོད་མ་རེད། དྲ་རྒྱའི་དུས་རབས་རེད། ད་ལྟ་གི་མི་ཚང་མ་གཞོན་སྐྱེས་ལ་སློབ་སྦྱོང་ཡོད་རེད། ལག་པ་མདུན་ག་བ་རྒྱབ་ག་བ་ཡིན། སུ་ཡིན་སུ་མིན་ངོ་ཤེས་དགོས་རེད། སྐབས་འཚོལ་རིང་ལུགས་པ་འདྲ་མ་རེད། བསྟན་འཛིན་ལོ་ཚེ་དབང་ཟེར་ཡ་གཅིག་གིས་ང་ལ་འདི་ཟུར་གི་བཏང་ཡོང་། དགོངས་པ་ཚར་མ་ཚར་ངས་དེ་བླངས་ནས་ངེད་གཉིས་འདི་སྒང་ལ་སྐད་ཆ་བཤད་ཡོད་གི། ངས་ཁྱོད་ངོ་མི་ཤེས་གི་འདུག་ཨ་ནི་དེ་ཁྱོད་ང་ངོ་ཤེས་དགོས་ཀྱི་མ་རེད། དེ་ནས་འདི་ངས་ལེན་ཐུབ་མ་སོང་ལབ་ཡ་ཡིན། དེ་གི་ད་ཕྱོགས་གཅིག་ནས་བཤད་ན་དོ་ཞག་འདི་འདྲའི་གི་སྒང་ལ་ལེན་ནས་ཡང་རྒྱ་མི་གི་གར་ལ་འོ་སོ་བ་ཟེར་དགོས་ན་མ་འདྲ། དོན་རྒྱལ་རྗེས་འབྲང་བ་མ་ཟེར་མ་འདྲ། ཨ་འདི་རིགས་གཅིག་གི་ཡང་འདི་རིགས་གི་གོ་སྐབས་བཟུང་ན་ཡང་ཁོང་ཚོ་གི་འདི་གཅིག་གི་ད་ཨོ་དེ་ཡིན་འདི་ལེན་ཐུབ་མ་སོང་ཟེར་ཡིན། དེ་གི་ཚང་མ་བདེ་མོ། ཨོ་ད་ནི་ངས་ཁྱོད་དྲི་བ་ཅིག་དྲི་གོ། ད་ནི་ཁྱོད་ང་ལན་དུ་བརྒྱབ་སོང་བ། དེ་ནི་ད་ལྟ་དེ་བཀྲ་ཤིས་ནོར་བུ་ལབ་ཡ་དེ་ཁྱོད་ཕྱི་གི་དགྲ་དེ་ཆི་ཟིག་ག་ངོས་འཛིན་གི་ཡོད། ནང་གི་དགྲ་ཟེར་ཡ་དེ་སུ་ལ་ངོས་འཛིན་གི་ཡོད། ག་འདྲ་ཅིག་ག་ནང་གི་དགྲ་དེ་ངོས་འཛིན་གི་ཡོད། དེ་ཁྱོད་ང་འདི་འོག་ལ་ཅིག་ཁྲིད་ད། དེ་ནི་ང་མཚམས་འཇོག་ཡིན། དེ་ང་ཚར་དེ་གི་འཇོག་ཡིན། ཁྱོད་ང་དེ་ལན་ཅིག་བརྒྱབ་ད་ཡ། ནང་དགྲ་དེ་སུ་འདྲ་བོ་ཟིག་ག་ཁྱོད་ངོས་འཛིན་གི་ཡོད། ད་ཕྱི་གི་དགྲ་ད་ང་ཧ་གོ་གི་ད། ད་ལྟ་ཁྱོད་དེ་ཟེར་གོ་མ་རེད། ནང་གི་དགྲ་དེ་ཁྱོད་ཆི་མོ་ཟིག་ག་ངོས་འཛིན་གི་ཡོད། ད་ཡིན་ན་ད་རིགས་གཅིག་གི་བལྟས་ན་ཕྱི་དགྲ་དེ་ག་འདྲ་ཅིག་ཡིན་ད་ནང་དགྲ་དེ་ག་འདྲ་ཅིག་ཡིན་ན་ངོ་ཤེས་གི་མེད། ད་ཕྱི་གི་དགྲ་བོ་ཟེར་ཡ་དེ་ག་བ་ཅིག་ཡོད་ན་ནང་གི་གཉེན་ཟེར་ཡ་དེ་ག་བ་ཅིག་ཡིན་ན་ངོ་མི་ཤེས་ན་མང་པོ་ཡོད་ས་རེད། ཡ་ད་ཁྱོད་ལན་ཡོང་བ་མི་འདུག་ད་ཡོད་ཟེར་ན་ད་མེད། ད་རྒྱོབ་ཟེར་ན་ཨ་ཕའི་མགོ་རྒྱབ་ཟེར་གྱི་དྲང་མོ་ཡིན་ནི་རེད། ཁྱེད་ཚོའི་དྲང་མོ། ང་ད་འགྲོ་གི་ཡིན་འདུག་ད་ང་ཆུ་ཚོད་ཕྱེད་ཀ་ཟིན་སོང་ད་ནི། ཆུ་ཚོད་ཕྱེད་ཀ་ཟིན་ཐོག་གོ། ཡ་ཡ་བཀའ་དྲིན་ཆེ་ཡ། ཨ་སྟག་ལྷ་མོ། ད་གང་གི་དེ་ད་འདི་སྐུ་ཞབས་ཟེར་བ་ཡིན་པ་འདྲ་བོ་འདྲ་བོ། རྒྱལ་བ་རིན་པོ་ཆེ་པར་བཞག་པའི་བཟོ་འདྲ་བོ་དེ་རིགས་ཅན་པ་སོ་སོ་ངོ་གདོང་གི་ངོ་དེབ་གི་སྒང་ལ་སོ་སོ་གི་ངོ་གདོང་འཇོག་མ་ཕོད་ནི་གི་མིའི་རིགས་དེ་མོ་དེ། སྤྱིར་བཏང་ནས་ངས་ལན་རྒྱག་གི་མེད། ད་ཁྱོད་རྒྱལ་བ་དེ་དྲང་མོ་བཤད་ན་ཟེར། ཁྱོད་རང་ཉོག་གཏམ་མང་པོ་བཤད་མཁན་དེ་ཚོ་ནང་དགྲ་ངོས་འཛིན་བྱེད་ཀྱི་ཡོད་ཟེར། ཨ་ལེ་ཡ་ཡ་ཡ་དེ་ཁྱེད་རང་གི་ལྟ་སྟངས་རེད། ཉོག་གཏམ་སྐད་ཆ་དྲང་མོ་བཤད་ན་མྱི་མི་དགའ། འཇིགས་པ་བཤད་ན་ཁྱི་མི་དགའ་ཟེར། འཇིག་རྟེན་པོ་གི་གཏམ་དཔེ་རེད། ད་དེ་ཚོ་ཁྱོད་ཚོ་དགའ་གི་ཡོད་མ་རེད། ངས་ནང་དགྲ་ཟེར་ར་དེ་ག་རེ་ངོས་འཛིན་ལབ་དགོས་ལབ་ན། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ག་དུས་ཡིན་ན་སྙིགས་དང་ཉི་མ་ནང་བཞིན་འདིར་བསྡད་ནས། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་ཨ་ནི་གཙོ་བྱས་པའི་གི་ཡ་བཞི་ནང་མི་ལ་མྱི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ནས། རྒྱལ་བ་རིན་པོ་ཆེ་གི་དཔུང་པ་དཔུང་སྡེ་བཞིན་དུ་13་བཀའ་སྒྲུབ་བཞིན་འདུག་ནས། སློབ་དཔོན་ཟམ་གདོང་རིན་པོ་ཆེ་གི་གཙོ་བྱས་པའི་ཁོང་དང་ཁོང་ལྟ་བུ་གི་ཨ་ནི་སྐྱ་སེར་ཕོ་མོ་མེད་པའི་ནང་ལ་ཨ་ནི་ལྷག་བསམ་རྣམ་དག་གི་བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་ལ་ལྷག་བསམ་དཀར་པོ་འཆང་འདུག་ནི་དེ་ཚོ་ལ་དམའ་འབེབས་ཟུར་ཟ་བྱེད་འདུག་ནི་དེ་ལ་ངས་ཕྱི་གི་དགྲ་བོ་དེ་དེ་ལ་ཟེར་གོ། ཕྱི་ནང་དགྲ་ཟེར་ཡ་དེ་དེ་ལ་ཟེར་གོ། དེ་ཚོ་ལ་ག་རེ་ལབ་དགོས་ན་རྒྱ་གུང་ཁྲན་ཏང་གི་རྒྱུག་ཁྱི་སྐབས་འཚོལ་རིང་ལུགས་པ་ཟེར་གི་ཡོད། དེ་མ་གཏོགས་གི་ང་ཚོ་འདི་ལ་སོ་སོ་གི་སེམས་ནང་དྲན་ནི་དང་སོ་སོ་གི་སྐད་ཆ་བཤད་ད་གི་གདོང་ཐོན་ནས་ཡོང་བ་བཤད་དགོས་ནི་འདི་ལ་ངས་དགྲ་ཅིག་ཟེར་ཤེས་གི་མེད་ཟེར་དེ་ཡིན་ད། ཨ་ནི་སོ་སོ་གི་ཁྱོད་ལྟ་བུ་ཡིན་ན་མགོ་གི་པར་སོ་སོ་གི་གདོང་གི་གདོང་པག་གི་པར་དེ་སྟོན་མ་ཐུབ། ཨ་ནི་པར་རྒྱབ་ལོགས་ལ་བཞག་ན་ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་པར་གཅིག་བཞག་གི་རེད། ཡང་མིན་ན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་པར་གཅིག་བཞག་གི་རེད། ཡང་མིན་ན་སྒྲོལ་མ་འདྲ་བོ་གཅིག་ཡང་མིན་ན་སློབ་དཔོན་རིན་པོ་ཆེ་གི་པར་འདྲ་བོ་དེ་འདྲའི་འདྲ་བོ་གཅིག་བཞག་ནས་རིགས་དེ་ལ་དེའི་མྱིང་ན་དྲ་འབུ་ལབ་དགོས་རེད། ཝ་རེས། དེ་ནད་འབུ་དྲ་ཐོག་གི་འབུ་ལབ་དགོས། དེ་ཡིན་དེ་གི་ད་ངས་ཁྱོད་ལན་དེ་མི་ཟེར་ཡིན་གོ་སོང་ཨ། ཨོ་ཡ། ད་ང་ཚོ་འཇོན་ན་འདྲ་མ་འཇོན་ན་འདྲ་བཙན་བྱོལ་ར་བ་དེ་ལོ་20་རྩ་གྲངས་ཙམ་འགྲོ་ཡོད་སོང་། ལོ་20་རྩ་གྲངས་ཙམ་འགྲོ། བོད་མིའི་སྒྲིག་འཛུགས་ཀྱི་ལག་པའི་སྐྱོབ་གསོ་སྐར་མ་གང་ཟ་མེད། ད་ལྟ་བར་དུ་ང་སྣེ་ལེན་ཁང་འགྲིམ་ཡོང་དུས་གི་ད་ཟ་དེ་བོ་ཟ་ནི་རེད། དེ་ནས་མར་ཐོན་ནས་ང་ལྟོགས་གི་འདུག་ང་སྐོམ་གི་འདུག་ང་འཁྱག་གི་འདུག་ལྟོགས་གི་འདུག་ཟེར་སོ་སོ་ལ་གནས་ཚུལ་མང་པོ་དཀའ་ངལ་འཕྲད་སོང་། དེ་ཡིན་ན་སོ་སོ་རང་གི་ཅི་ཐུབ་གང་ཐུབ་གི་ཅིག་ཨ་ནི་འདི་བར་དུ་ལ་སོ་སོ་གི་གཞུང་ལ་ཡར་ཅི་ཐུབ་ཡག་གི་ནུས་པ་ཡོད་མ་རེད། ང་རང་ཉིད་འདྲ་བ་ཡིན་ན་སློབ་སྦྱོང་མེད། ནུས་པ་མེད། འཇོན་ཐང་མེད། མེད་ན་ཡང་སོ་སོ་གི་དཔྱ་ཁྲལ་ལག་དེབ་ཅིག་ཡོད་ར། དང་བླངས་དཔྱ་ཁྲལ་ལག་དེབ་དེ་ཉི་མ་གཅིག་ཆད་མ་མྱོང་། ད་ལྟ་འདྲ་བ་ཡིན་ན་སོ་སོ་གི་ནང་མི་གང་ཟག་ལ་སྤྲད་གི་ཡོད། འདི་ས་ལུང་པ་འདི་གི་དཔེ་ཆ་དེ་ཡིན་ན་སོ་སོ་གི་ཏག་ཏག་སྤྲད། ནང་མི་ང་གི་སྤྲད་གི་ཡོད། གོ་སོང་ཨ། དེའི་སྤྲད་དེ་ང་སྤོབས་པ་ཡོད། ང་སོ་སོ་གི་བོད་པ་གི་འབངས་མི་ཅིག་བོད་མི་རིགས་ཀྱི་བོད་རྒྱལ་ཁབ་ཆེན་མོ་འབངས་མི་ཟིག་ཡིན་པ་ཆབ་འབངས་གི་འགན་འཁུར་གི་ཡོད་བསམ་ནས་ངས་སྤོབས་པ་དང་ལྡན་ནས་བཤད་གི་ཡོད། གོ་སོང་ཨ། ཁྱོད་རང་ཚོ་འདི་ན་ང་ལ་ཁ་བཏང་ནི་ཡིན་ན་འདྲ། རྒྱབ་སྐྱོར་ཡིན་ནི་འདྲ། སུ་འདྲ་ཞིག་འདི་ན་ཡོང་ནི་ཚང་མ་ལ་དཔྱ་ཁྲལ་ལག་དེབ་སྤྲད་གི་མེད་པ་ཡིན་ན་དེ་ཚང་མ་གི་སྤྲད་རོགས་གནང་ལབ་ཡིན། ད་དེ་ང་ཚོ་གི་ཁ་རྒྱག་པ་བཤད་པ་ཙམ་མ་ཡིན་པ། ད་ང་ཚོ་བོད་མིའི་སྒྲིག་འཛུགས་དེ་ལ་ང་ཚོ་ག་རེ་བྱེད་ཐུབ་གི་རེད། སོ་སོ་གི་འདི་འབངས་མི་ཅིག་ཡིན་པའི་གི་འགུར་འཛིན་མཚོན་རྟགས་ཟིག་ཅན་པོ་ལ་དཔྱ་ཁྲལ་ལག་དེབ་གཅིག་པོ་མ་གཏོགས་ཡོད་མ་རེད། འོ་དེ་ཅིག་སྤྲད་རོགས་གནང་ཟེར་འབོད་སྐུལ་ཅིག་བྱས་ཡིན། དེ་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ནས་ཡང་མཇལ་ཡོང་།